ངེས་པར་དགེ་ལེགས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་གསུམ་མིན་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 ད་དོ་དགོང་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་ད་དྲ་ལམ་ལ་ཕེབས་པའི་ཆོས་ཀྱི་གཟིགས་མཁན་ཚང་མ་དང་དགེ་བཀྲ་ཤིས་དོན་གྲུབ་རྣམ་པ་ཚོ་ཚང་མ་ལ་དེ་ནས་གོ་མའི་ཆ་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ག་རེ་ཟེར་བ་རེད། ད་ང་རང་ཚོ་ད་རེས་ཨ་ནི་རྟེན་འབྲེལ་ཡན་ལག་12་འཆད་ཁྲིད་ཀྱི་དུས་ཚོད་དེར་འཁེལ་ཡོད་རེད་བ། དེ་ཡིན་དུས་ཙང་ནས་ཁ་སང་སྔོན་མའི་གི་ང་ཚོ་འཆད་ཁྲིད་བྱེད་ཡག་གི་འཕྲོ་དེ་ནས་མར་ངས་ག་ལེ་བྱས་ནས་མར་ཞུ་གི་ཡིན། དེ་ནས་རྣམ་པ་ཚོ་ཚང་མས་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ད་ཁ་སང་ང་ཚོ་ག་རེ་ཟེར་བ་རེད། ཡན་ལག་12་བཀའ་མོལ་ཞུ་ས་གི་མཚམས་དེ་ག་པར་འཁེལ་བསྡད་ཡོད་རེད་ཟེར་ན། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ཁ་ཐུག་ཅིག་ལ་འཁེལ་བསྡད་ཡོད་རེད་ཟེར། ད་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ང་ཚོ་བཀའ་མོལ་དེ་ཞུ་ཡོང་དུས་ཙང་ནས། ཨ་ནི་སྤྱིར་བཏང་གི་ལས་དང་འབྲེལ་བ་ཡོད་པའི་སྐད་ཆ་མང་པོ་ཞེ་པོ་ཅིག་ཨ་ནི་ཁ་སང་སྔོན་མ་ཀུན་འབྱུང་བདེན་པའི་རྣམ་པར་བཤད་པའི་ཁ་ཐུག་བདེན་བཞིའི་འཆད་ཁྲིད་ཁ་ཐུག་འགྲོ་ཚར་བ་ཡིན་ཙང་། དེ་ཡོང་རྒྱུ་ངས་ཤ་སྟག་ཞུ་གི་མིན། ད་ད་རིང་འདི་དམིགས་བསལ་གྱི་དེ་ནི་གལ་ཆེན་པོ་བྱས་ནས་ཞུ་དགོས་ཡ་གི་གནས་ཚུལ་ཁ་ཤས་ཅིག་ཡོད། དེ་མུ་མཐུད་ནས་ཞུ་ཡ་ཡིན། ད་གནད་འགག་གཅིག་དེ་ག་རེ་རེད་ཟེར་ན། ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་གི་གཉིས་པ་འདུ་བྱེད་ཀྱི་ལས་དེ་ངེས་པར་དུ། དེ་ལ་འཕེན་བྱེད་ཀྱི་ལས་ངེས་པར་དུ་ཡོད་དགོས་རེད། འཕེན་བྱེད་ཀྱི་ལས། འཕེན་བྱེད་ཀྱི་ལས་ཟེར་དུས་ཙང་ནས་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་སྐྱེ་བ་འཕེན་པ་བྱེད་མཁན་གྱི། དེ་ག་ཟིག་གི་ཁོ་སྐྱེ་བ་ཕྱི་མའི་གི་རྣམ་སྨིན་སྡུག་བསྔལ་དང་བདེ་བ་མྱོང་བ་ཙམ་མ་ཡིན་པར་གང་ཟག་ཁོ་རང་གི་ཚེ་སྲོག་དང་། སྐྱེ་བ་ནི་ག་རེ་ཟེར་བ་རེད། བདེ་འགྲོ་དང་ངན་འགྲོ་གང་རུང་ལ་འཕེན་མཁན་གྱི་ལས་ཅིག་ལ་འཕེན་བྱེད་ཀྱི་ལས་ཟེར་གྱི་ཡོད་རེད། དེ་ཡིན་དུས་ཙང་ནས་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་གི་ག་རེ་ཟེར་བ་རེད། ལས་དེ་ལ་ངེས་པར་དུ་འཕེན་བྱེད་ཀྱི་ལས་ཡིན་དགོས་པ་དང་། ཨ་ནི་དེ་ལ་ཡང་དེ་ནི་ག་རེ་ཟེར་བ་རེད། ངེས་པའི་ལས་མ་གཏོགས་མ་ངེས་པའི་ལས་རྩ་ནས་ཡོད་མ་རེད། སྔོན་མ་ང་ཚོ་ད་བདེན་བཞིའི་འཆད་ཁྲིད་ཁ་ཐུག་ཏུ་ངེས་པ་དང་མ་ངེས་པའི་ལས་དེ་ཚོ་ཁ་སང་འགྲེལ་བཤད་འགྲོ་ཚར་བ། དེ་འདྲ་ཡིན་ཙང་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་ལས་དེ་ལ་ངེས་པའི་ལས་མ་གཏོགས་ཅིག་གི་མ་ངེས་པའི་ལས་རྩ་ནས་ཡོད་མ་རེད། དེ་འདྲའི་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་ག་རེ་ཟེར་བ་རེད། གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ། དེ་ལ་ཨ་ནི་ང་ཚོ་བས་ག་རེ་ཟེར་བ་རེད། སྦྱོར་དངོས་རྗེས་གསུམ་ཚང་བའི་ལས་ཅིག་མ་གཏོགས། ཨ་ནི་གལ་སྲིད་ཨ་ནི་སྦྱོར་དངོས་རྗེས་གསུམ་མ་ཚང་བ་འདྲ་བོ་དེ་འདྲ་ཆགས་པ་ཡིན་ན། ཨ་ནི་འཕེན་བྱེད་ཀྱི་ལས་རྩ་ནས་ཆགས་ཐུབ་ཀྱི་ཡོད་མ་རེད། ངེས་པའི་ལས་རྩ་ནས་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ངེས་པར་དུ་ཨ་ནི་སྦྱོར་དངོས་རྗེས་གསུམ་ཚང་བའི་ལས་ཡིན་དགོས་ཀྱི་རེད། ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་འཕེན་བྱེད་ཀྱི་ལས་དེ་ལ་སྦྱོར་དངོས་རྗེས་གསུམ་ཚང་བའི་ལས་ཡིན་དགོས་ཀྱི་རེད། རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་གཉིས་པ་འདུ་བྱེད་ཀྱི་ལས་དེ་ལ། ཨ་ནི་ག་རེ་ཟེར་བ་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་ལ། ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས་དེ་ལ་ལུས་ངག་ཡིད་གསུམ་གྱི་ལས་གསུམ་ཀ་བཞག་ཆོག་གི་རེད། ལུས་ཀྱི་ལས་དང་། ངག་གི་ལས་དང་ཡིད་ཀྱི་ལས་ཟེར་ཡ་གི་ད་ལུས་ངག་ཡིད་གསུམ་གྱི་ལས་གསུམ་ཀ་ཨ་ནི་བཞག་ཆོག་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་ལས་གསུམ་ཀ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་། ག་རེ་ཟེར་བ་རེད། ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་འཕེན་བྱེད་ཀྱི་ལས་དགེ་བའི་ལས་ཡིན་ན་འདྲ། ཡང་མིན་ན་མི་དགེ་བའི་ལས་ཡིན་ན་འདྲ། ད་ལས་དགེ་མི་དགེ་གང་རུང་ཞིག་མ་གཏོགས་ཡན་ལག་12་ནང་ཚན་དུ་བྱས་པའི་འཕེན་བྱེད་ཀྱི་ལས་དེ་ལ་ལུང་མ་བསྟན་གྱི་ལས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། སྤྱིར་བཏང་གི་ང་ཚོ་འཕེན་བྱེད་ཀྱི་ལས་ཁོ་རང་ལ་དེ་ནས་ལུང་མ་བསྟན་གྱི་ལས་ཟེར་ཡ་དེ་ཡོད་མ་རེད། སྤྱིར་ལས་ལ་ད་ལུང་མ་བསྟན་གྱི་དགེ་མི་དགེ་ལུང་མ་བསྟན་གསུམ་ཀ་ཡོད་རེད་དེ། འཕེན་བྱེད་ཀྱི་ལས་དང་ཡན་ལག་12་ནང་ཚན་དུ་བྱས་པའི་གི་དེ་ནས་ང་ཚོ་འདུ་བྱེད་ཀྱི་ལས་ཟེར་ཡ་དེ་ཡང་མིན་ན་དགེ་བ་གཅིག་དང་ཡང་མིན་ན་མི་དགེ་བ་གཅིག་གི་ལས་གཅིག་མ་གཏོགས་ལུང་མ་བསྟན་གྱི་ལས་དེ་འདྲ་ཡོད་མ་རེད། ག་རེ་བྱས་ནས་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་དེ་ནས་འདུ་བྱེད་ཀྱི་ལས་དང་འཕེན་བྱེད་ཀྱི་ལས་དེ་ལ། དགེ་མི་དགེ་གང་རུང་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། གནད་འགག་ག་པར་ཐུག་པ་རེད། གནད་འགག་དང་རྒྱུ་མཚན་དེ་ག་པར་ཐུག་པ་རེད་ཟེར་ནས་ཟེར་དུས་ཙང་ནས། ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་འཕེན་བྱེད་ཀྱི་ལས་དེ་ལ་ག་རེ་དགོས་རེད་ཟེར་ན། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཡིན་དགོས་རེད་བ། མ་འོངས་པ་ན་འཁོར་བའི་གི་སྐྱེ་བ་ཅིག་འཕེན་བྱེད་ཀྱི་ལས་དགོས་རེད་བ། འཁོར་བའི་སྐྱེ་བ་དེ་ལ་དྲུག་མ་གཏོགས་ཡོད་མ་རེད། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། འཁོར་བའི་སྐྱེ་བ་ང་ཚོ་ནམ་རྒྱུན་བཟང་པོ་ལ་བརྩི་བསྡད་ཡ་དེ་ག་འདྲ་ཡོད་རེད་པས་ཟེར་ན། ཨ་ནི་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་དེ་ཆགས་བསྡད་ཡོད་རེད། བདེ་འགྲོ་གསུམ་པོ་དེ། ལྷ་མི་ལྷ་མ་ཡིན་གསུམ་པོ་དེ་ཆགས་བསྡད་ཡོད་རེད། འཁོར་བའི་སྐྱེ་བ་གི་ངན་འགྲོ་གསུམ་པོ་དེ། ག་འདྲ་ཆགས་འདུག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་དེ་ཆགས་འདུག་དེ་མ་གཏོགས་འཁོར་བའི་གི་གནས་གཞན་ཅིག་ཡོད་མ་རེད། འཁོར་བ་ལ་སྐྱེ་བ་ལེན་ས་གི་གནས་གཞན་ཡོད་མ་རེད། དེ་མེད་དུས་ཙང་ནས་ཡན་ལག་12་ནང་གསེས་དུ་བྱས་པའི་འཕེན་བྱེད་ཀྱི་ལས་དེ་ལ་འཕེན་ཡ་དེ་ལ་ཡང་མིན་ན་ནི། དམྱལ་བ་ཡི་དྭགས་དུད་འགྲོ་སོགས་ལ་མར་འགྲོ་ཡ་གི་སྐྱེ་བ་དེ་འཕེན་དགོས་རེད། མར་འགྲོ་ཡག་གི་སྐྱེ་བ་དེ་འཕེན་སོང་ན་མི་དགེ་བའི་ལས་ཆགས་འགྲོ་གི་རེད། ཁོ་འབྲས་བུ་སྐྱེ་གནས་གདུལ་བྱ་འཕེན་ཡག་གི་ལས་དང་། ཨ་ནི་འབྲས་བུ་སྡུག་བསྔལ་གྱི་རྟེན་བྱེད་མཁན་གྱི་སྐྱེ་བ་ཅིག་འཕེན་གྱི་ཡོད་དུས་ཙང་ནས་དེ་དཔེ་དེ་སྡུག་བསྔལ་གྱི་སྐྱེ་བ་ཡིན་ཙང་། ངན་འགྲོ་གི་སྐྱེ་བ་ཡིན་ཙང་། ངན་འགྲོ་ཡིན་ཙང་སྡུག་བསྔལ་དྲག་པོ་ཡོད་ས་གི་དེ་ནི་དཔེ་དེ་སྐྱེ་གནས་ཅིག་ལ་མར་འཕེན་གྱི་ཡོད་ཡིན་ཙང་། དེ་རེད། ག་རེ་ཟེར་དགོས་རེད། མི་དགེ་བའི་ལས་ཆགས་དགོས་རེད། ད་ཡར་འཕེན་མཁན་གྱི་ལས་ཅིག་ཡིན་ན། དཔེར་ན་ལྷ་དང་མི་དང་ལྷ་མ་ཡིན། ཡར་འཕེན་མཁན་གྱི་ལས་ཅིག་ཡིན་ན་དེ་གསུམ་པོ་དེ་ལ་བདེ་འགྲོ་གསུམ་ཟེར་གྱི་ཡོད་རེད། འགྲོ་བ་རིགས་དྲུག་གི་ནང་ནས་དེ་འཕེན་མཁན་གྱི་ལས་ཅིག་ཡིན་ན། ཨ་ནི་ཁོ་སྐྱེ་གནས་ཏོག་ཙམ་བཟང་པོ་སྤྱིར་ན་ཁོ་ཡི་སྐྱེ་བ་རེད། ང་ཚོ་དགྲ་བཅོམ་པ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་གྲུ་ཁ་དེ་ཕར་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཡག་པོ་མ་རེད། དེ་ཡིན་ན་ཡང་ང་ཚོ་ཏི་ས་རྟེན་འབྱུང་གི་སྐད་ཆ་བཤད་ཡོང་དུས་སྐབས་ལ། ཨ་ནི་ང་ཚོ་ལྷ་མི་ལྷ་མ་ཡིན་གསུམ་པོ་དེ་ཨ་ནི་ཁོ་ཡི་ཕུན་ཚོགས་ཀྱི་ནང་ནས་ད་སྐྱེ་གནས་བཟང་པོ་ལ་བརྩི་གི་ཡོད་པ་ཡིན་ཙང་། གནས་དེ་ལ་སྐྱེ་བ་འཕེན་པའི་ལས་དེ་ལ་ཨ་ནི་དགེ་བའི་ལས་ཟེར་གྱི་ཡོད་རེད། ད་སྐྱེ་གནས་དེ་མ་གཏོགས་ཁོ་ཡི་སྐྱེ་བ་འཕེན་ས་གསུམ་པ་ཅིག་མེད་པ་ཡིན་ཙང་། ཨ་ནི་ལུང་མ་བསྟན་གྱི་ལས་མེད་དོ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ག་རེ་ཟེར་དགོས་རེད། ད་ལས་དགེ་བ་ཡིན་ན་འདྲ། ལས་མི་དགེ་བ་ཡིན་ན་འདྲ། ལས་དེ་ཇི་ཙམ་གྱིས་སྟོབས་ཆེ་བ་དེ་ཚོ་གི་འབྲས་བུ་དེ་ཆེ་བ་ཡོད་རེད། དཔེར་ན་ལས་དགེ་བ་ཡིན་ན། དགེ་བའི་ལས་སྟོབས་ཆེན་པོ་ཞིག་བྱས་པ་ཡིན་ན་ནི་འབྲས་བུ་དེ་ཚེ་ཕྱི་མ་ལ་ཡང་སྐྱེ་གནས་ཡིན་ན་བཟང་པོ། འབྲས་བུ་ཡག་ག་ཡིན་ན་ཡང་དེ་ནི་བཟང་པོ་ཐོབ་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ལས་མི་དགེ་བ་ཅིག་ཡིན་ན་ཡང་དེ་ནི་དཔེ་ལས་མི་དགེ་བ་སྟོབས་ཆེན་པོ་ཞིག་བྱས་པ་ཡིན་ན། ཧ་ཅང་གི་སྟོབས་ཆེན་པོ་ཞིག་བྱས་པ་ཡིན་ན། ཨ་ནི་དེའི་འབྲས་བུ་དེ་ལ་དཔེ་དེ་སྡུག་བསྔལ་ཡིན་ན་སྡུག་བསྔལ་དྲག་པོ་དང་ཡུན་རིང་པོ་དང་། དེ་འདྲས་མྱོང་དགོས་ཡ་ཆགས་ཀྱི་རེད། དེ་འདྲས་ཡིན་དུས་ཙང་ནི། ང་ཚོ་ལས་བསགས་དུས་ཙང་ནི་དེ་ནི་ལས་སྟོབས་ཆེན་པོ་དང་ལས་བཟང་པོ་བསགས་པ་ཡིན་ན་ཡང་ལས་སྟོབས་ཆེན་པོ་བསགས་པ་ཡིན་ན་འབྲས་བུ་བཟང་པོ་དང་། འབྲས་བུ་བཟང་པོ་དེ་ཡང་འབྲས་བུ་བཟང་པོ་དཔེ་རྒྱ་ཆེན་པོ་དང་དུས་ཡུན་རིང་པོ་དང་དེ་འདྲས་ཡོང་རྒྱུ་ཡོད་པ་དང་། ལས་མི་དགེ་བ་སྟོབས་ཆེན་པོ་ཅིག་བསགས་པ་ཡིན་ན་ཡང་དེའི་འབྲས་བུ་དེ་ལ་འབྲས་བུ་སྡུག་བསྔལ་དང་། ཨ་ནི་སྡུག་བསྔལ་དེ་ཡང་ཡུན་རིང་པོ་སྡུག་བསྔལ་དྲག་པོ་དང་དེ་འདྲས་མྱོང་དགོས་པ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནི་ད་འོ་ན། ལས་དགེ་བ་སྟོབས་ཆེན་པོ་བྱས་ན་ག་འདྲས་བྱེད་དགོས་རེད། ལས་མི་དགེ་བ་སྟོབས་ཆེན་པོ་མ་ཡོང་བ་གི་ང་ཚོ་ཐབས་ཤེས་ག་རེ་ཡོད་རེད། ད་འདི་ཤིན་ཏུ་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། ཉིན་རེ་གི་འཚོ་བའི་ནང་ལ་ང་ཚོ་འབྲེལ་བ་ཆེན་པོ་ཡོད་དུས་ཙང་ནི། ཨ་ནི་ངས་འདིའི་འོག་ན་མར་ཚད་གཞི་ཁ་ཤས་ཅིག་དམིགས་ཀྱི་རེད། དེ་གི་དེ་སེམས་ལ་ངེས་པར་དུ་བཞག་རོགས་གྱིས། དེ་སྐོར་དེ་ངེས་པར་དུ་སེམས་ལ་ཅིག་བཞག་རོགས་གྱིས། དཔེར་ན་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་གཞི་ཡི་ཆ་ནས་སྟོབས་ཆེ་ཆུང་། གཞི་ཡི་ཆ་ནས་སྟོབས་ཆེ་ཆུང་ཟེར་དེ་གང་ཅིའི་ཅིག་བསམ་བློ་བཏང་དགོས་པ་རེད་ཟེར་ན། ད་དཔེར་ན་ཆ་བཞག་ན་ང་ཚོ་མི་དགེ་བ་འདྲ་བོ་ཅིག་ཆ་བཞག་ནས་ཞུ་གི་ཡིན་ད། མི་དགེ་བ་འདྲ་བོ་ཅིག་ཆ་བཞག་ནས་ཞུ་དུས་ཙང་ནི། དཔེར་ན་ཆ་བཞག་ན་གཞི་ཡི་ཆ་ནས་སྟོབས་ཆེ་བ་དེ། སྟོབས་ཆེ་ཤོས་དེ་སུ། དཔེར་ན་སྲོག་བཅད་པ་ལྟ་བུ་ཅིག་ཆ་བཞག་ན། སྟོབས་ཆེ་ཤོས་དེ་དེ་ནི་ང་ཚོ་དགྲ་བཅོམ་པ་བསད་པ་ལྟ་བུ། ཨ་ནི་ཕ་བསད་པ་དང་མ་བསད་པ་ལྟ་བུ། སོ་སོ་གི་ཕ་མ་དང་དེ་ནི་དཔེ་དགྲ་བཅོམ་པ་བསད་པ་ལྟ་བུ་དེ། ད་དཔེ་སྲོག་གཅོད་ཀྱི་སྡིག་པ་གི་ནང་ནས་གཞི་གི་ཆ་ནས་རེད་ད། གཞི་སེམས་ཅན་གྱི་ཆ་ནས་དཔེ་ཆེས་ཤིན་ཏུ་སྟོབས་ཆེན་པོ་ཆགས་བསྡད་པ་རེད། དེ་གས་དེ་ཧ་ཅང་གི་སྟོབས་ཆེན་པོ་ཆགས་བསྡད་པ་རེད། གཞི་ཡི་ཆ་ནས་སྟོབས་ཆེ་ཆུང་སྐད་ཆ་བཤད་པ་ཡིན་ན། དེ་ཚོ་གཞི་ཡི་ཆ་ནས་སྟོབས་ཧ་ཅང་གི་ཆེན་པོ་རེད། ཁོ་རང་དངོས་པོ་ཁོ་རང་གི་ཆ་ནས་རྩ་ཆེན་པོ་དང་། དཔེར་ན་ཕ་མ་ལྟ་བུ་ཅིག་ཡིན་ན། དཔེ་དེ་སོ་སོ་ལ་དཔེ་ད་འཇིག་རྟེན་འདི་གི་ཐོག་ལ་དྲིན་ཆེ་ཤོས་ཀྱི་དཔེ་ག་རེ་ཟེར། གང་ཟག་ཡིན་དུས་ཙང་ནས་ད་དེ་ལ་དཔེ་ག་རེ་ཟེར་དགོས་རེད། བསད་པ་དང་། དེ་ནི་དེ་འདྲའི་བསད་པ་དང་། དེ་འདྲའི་རང་གི་ཕ་མ་ལ་གནོད་པ་བྱེད་ཡ་དང་། རང་གི་ཕ་མ་ལ་ག་རེ་ཟེར་རྡུང་རྡེག་བཏང་ཡ་དང་། རང་གི་ཕ་མ་ལ་དཔེ་ངན་སྨྲས་བྱེད་ཡ་དང་། ཚིག་གི་ཐོག་ནས་ངན་སྨྲས་བྱེད་ཡ་དང་། མཐར་གཏུགས་ན་རང་གི་ཕ་མ་བསད་ཡ་དང་། དེ་གས་དེ་དཔེ་ག་རེ་ཟེར་དགོས་རེད། སྲོག་གཅོད་ཀྱི་མ་རེད། ང་ཚོ་ད་སྡིག་པ་མི་དགེ་བའི་ནང་ནས་གཞི་ཡི་ཆ་ནས་བྱས་ན་ཧ་ཅང་གི་སྟོབས་ཆེ་བའི་དེ་ནི་མི་དགེ་བ་ཆགས་བསྡད་ཡོད་རེད་ཟེར། དེ་ཚོ། དཔེར་ན་ཆ་བཞག་ན་དེ་ནི་དགྲ་བཅོམ་པ་ལ་ག་རེ་ཟེར་དགོས་རེད། ད་དེ་བྱུང་སོང་། དེ་ག་ནང་བཞིན་བྱས་ནས་ཕ་དང་མ་ལ་གནོད་པ་བྱེད་ཡ། དཔེར་ན་ཅིག་ང་ཚོ་རྡུང་རྡེག་བཏང་ཡག་གི་བཟོ་འདྲ་བོ་དང་། ཁོང་ཁྲོ་ཟ་ཡག་གི་བཟོ་འདྲ་བོ། ད་ག་ནང་བཞིན་སོ་སོ་གི་དཔེ་ག་རེ་ཟེར་དགོས་རེད། བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་དཔེ་ཁོང་ཁྲོ་ཟ་ཡག་དང་། བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་དཔེ་ཚིག་གི་ཐོག་ནས་ངན་སྨྲས་དང་། སེམས་ཀྱི་ཐོག་ནས་ཁོང་ཁྲོ་བྱེད་ཡག་དང་། ད་དེ་ལ་དཔེ་ག་རེ་ཟེར་དགོས་རེད། གནོད་པ་བྱས་ནས་དཔེ་ལག་པ་བཅག་ནས་རྡུང་རྡེག་གཏོང་ཡག་དེ་ཚོ་དཔེ་ད་ང་ཚོ་ག་རེ་ཟེར་དགོས་རེད། སྡིག་པ་གི་ནང་ནས་ཧ་ཅང་གི་སྟོབས་ཆེ་བའི་སྡིག་པ། ཆེས་ཤིན་ཏུ་སྟོབས་ཆེ་བའི་སྡིག་པ་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་ན། དོན་ལ་ཁོ་བྱང་ཆུབ་སེམས་དཔའ་ཡིན་པ་དེ་ཤེས་ན་འདྲ་མ་ཤེས་ན་འདྲ། དེ་ནི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་འདྲ་བོ་དེ་འདྲ་སྐྱེ་བ་ཡིན་ན་སྡིག་པ་ཧ་ཅང་གི་ཆེན་པོ་ཡིན། དེ་ཚོ་ད་སྡིག་པ་ཆེ་ཤོས་ཀྱི་བརྩི་དགོས་པ་རེད། དེ་འདྲ་ཆགས་བསྡད་རེད། དེ་ནས་ག་རེ་ཟེར་དགོས་རེད། དེའི་རྗེས་ལ་དཔེར་ན་ད་ང་ཚོ་འགྲོ་བ་རིགས་དྲུག་འདྲ་བོ་ཅིག་ཏུ་བསམ་བློ་བཏང་པ་ཡིན་ན། ང་ཚོ་ག་རེ་ཟེར་དགོས་རེད། ཅིག་ལྷ་དང་མི་ལ་སོགས་པ་དེ་འདྲ་བསད་པ་ཡིན་ན་སྡིག་པ་ཆེ་བ་དང་། ལྷ་མ་ཡིན་འདྲ་བོ་དེ་འདྲ་བསད་པ་ཡིན་ན་ནི་དཔེ་སྡིག་པ་འབྲིང་དང་། དེ་ནས་ཅིག་དུད་འགྲོ་ལ་སོགས་པ་དེ་འདྲ་བསད་པ་ཡིན་ན་ད་ཁོ་སེམས་ཅན་ཁོ་རང་གི་རིན་ཐང་ཆེ་ཆུང་གི་ཆ་ནས་ཨ་ནི་ཁོ་སྡིག་པ་ཆུང་བ་ལ་བརྩི་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོ་སྐད་ཆ་སྟབས་བདེ་པོ་འདྲ་པོ་ཅིག་ཞུས་པ་ཡིན་ན་འགྲོ་རེ་ཐུར་སྦྱང་མི་དགོས་པ་བྱས། སྐད་ཆ་སྟབས་བདེ་པོ་ཅིག་ཞུས་པ་ཡིན་ན་མི་བསད་པ་དེ་དཔེ་སེམས་ཅན་གྱི་ཆ་ནས་མི་བསད་པ་དེ་སྡིག་པ་ཆེ་ཤོས། ཨ་ནི་མི་མ་ཡིན་བསད་པ་དེ་ཨ་ནི་སྡིག་པ་འབྲིང་འབྲིང་ཅིག་དང་། དུད་འགྲོ་ལ་སོགས་པ་དེ་ཚོ་བསད་པ་དེ་སྡིག་པ་ཆུང་བར་བརྩི་གི་ཡོད་རེད། དེ་རེད་ཡོད་རེད་བ། ཁོ་ག་རེ་ཟེར་ན། སེམས་ཅན་ཁོ་རང་ཚོ་ངོས་ནས་རིན་ཐང་ཆེ་ཆུང་གི་ཁྱད་པར་ཡོད་རེད་བ། དཔེར་ན་ང་ཚོ་རྒྱལ་ཁབ་ཅིག་ལ་བསམ་བློ་བཏང་པ་ཡིན་ན་མི་བསད་ན། ཡང་མིན་ན་དཔེ་དེ་བཙོན་ལ་རྒྱུན་རིང་པོ་ཚུད་དགོས། ཚེ་བཙོན་ལ་ཚུད་དགོས་ཡ་དང་སྲོག་ལན་སྲོག་གིས་འཇལ་དགོས་ཡ་ལ་སོགས་པ་དེ་འདྲའི་གི་ཧ་ཅང་གི་ཨ་ནི་ཉེས་པ་ལྕི་པོ་ཕོག་གི་རེད་བ། ཨ་ནི་དུད་འགྲོ་ལ་སོགས་པ་དེ་འདྲའི་བསད་པ་ཡིན་ན་ཉེས་པ་དེ་ཚོ་ལྕི་པོ་ཕོག་གི་མ་རེད་བ། དེ་ཁོ་སེམས་ཅན་ཁོ་རང་གི་ངོས་ནས་རིན་ཐང་ཆེ་ཆུང་གི་ཐོག་ནས། རིན་ཐང་ཆེ་ཆུང་གི་ཐོག་ནས། རྩ་ཆེ་ཆུང་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཉེས་པ་དེ་གཞི་ཡི་ཆ་ནས་ཉེས་པ་དེ་ཆེ་ཆུང་དེ་འདྲ་ཡོང་གི་ཡོད་རེད། ད་གཅིག་པ་རེད། ཁོ་ག་ཚོད་ཁོང་ཁྲོ་སྐྱེ་བ་ཡིན་ན་ཡང་འདྲ། དེ་དག་སེམས་ཅན་དེ་དག་ལ་དམིགས་ནས་རྐུན་མ་འདྲ་པོ་དེ་འདྲ་རྒྱག་པ་མ་ཤེས་ལས་བྱས་པ་ཡིན་ན་ཡང་འདྲ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྨྲ་བ་ཡིན་ན་ཡང་འདྲ། གང་ལྟར་ཀྱང་ཕ་གི་གཞི་སེམས་ཅན་དེ་རྩ་ཆེ་ཆུང་དང་དེ་འདྲའི་གི་ཐོག་ནས་སྡིག་པ་ཆེ་བ་དང་འབྲིང་དང་ཆུང་ངུ་ཆགས་ཀྱི་ཡོད་རེད། ང་ཚོ་དེ་ཚོ་ཧ་གོ་བ་ཡིན་ན་ཨ་ནི་ང་ཚོ་ཡང་ཅིག་སོ་སོ་ཉིན་རེ་གི་འཚོ་བའི་ནང་ལ་ཏོག་ཙམ་སྟངས་འཛིན་བྱེད་ཡ་དང་གཟབ་གཟབ་བྱེད་ཡ་ལ་ཁྱད་པར་འདུག་བ། ད་ད་ནང་ངས་ཞུ་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། མི་དགེ་བ་ལ་སྦྱར་ནས་ཞུས་པ་ཡིན་པ། ད་དགེ་བ་ལ་ཡང་གཅིག་པ་རེད། སོ་སོ་གི་དགེ་བ་འདྲ་པོ་ཅིག་བསྒྲུབས་པ་ཡིན་ན་ཡང་། ཨ་ནི་དགེ་བ་སྒྲུབ་ས་གི་ཡུལ་དེ་ཨ་ནི་གཞི་ཁྱད་པར་ཅན། དཔེར་ན་ཆ་བཞག་ན་བྱང་ཆུབ་སེམས་དཔའ་དང་། ཨ་ནི་གཞི་ཁྱད་པར་ཅན་བླ་མ་དགེ་བའི་བཤེས་གཉེན་དང་། ཡང་སོ་སོ་དགེ་བ་སྒྲུབ་ས་གི་ཡུལ་དེ་དཔེར་ན་ཕ་མ་ལ་སོགས་པ་དེ་འདྲས། དཔེར་ན་ཆ་བཞག་ན་ཅིག་ཕ་མ་ལ་བྱ་བ་བཟང་པོ་སྒྲུབ་ཡ་དང་། དེ་ཡང་དཔེ་ཕན་སེམས་ཀྱི་ཀུན་ནས་བསླངས་བྱ་བ་བཟང་པོ་སྒྲུབ་ཡ་དང་། དེ་འདྲའི་བྱས་པ་ཡིན་ན་ཨ་ནི་དེ་དག་ལ་དམིགས་པའི་དགེ་བ་དེ་སྟོབས་ཆེ་བ་ཡོད་རེད། ད་གིན་གཅིག་པ་གཅིག་རྐྱང་རེད། དེ་མི་དགེ་བ་ལ་སྟོབས་ཆེ་བ་ཡོད་པ་ནང་བཞིན་གཞི་ཁྱད་པར་ཅན་དེ་དག་ལ་དམིགས་པའི་དགེ་བ་སྒྲུབ་ན་ཡང་སྟོབས་ཆེ་བ་ཡོད་རེད། མི་འདྲ་བའི་ཁྱད་པར་དེ་འདྲ་ཡོད་རེད། ད་འདིའི་རྗེས་ཁུལ་ལ་བསམ་བློ་གཅིག་ག་རེ་བཏང་རྒྱུ། དེ་ལས་གལ་ཆེ་བ་ཞིག་བསམ་བློ་གཅིག་ག་རེ་བཏང་རྒྱུ་ཡོད་རེད་ཟེར་ན་བསམ་པའི་ཆ་ནས་རེད། བསམ་པའི་ཆ་ནས་བསམ་བློ་བཏང་འོང་དུས་སྐབས་ལ་ད་དཔེར་ན་ང་ཚོ་ཆ་བཞག་ན། སོ་སོ་གི་ཉིན་རེའི་འཚོ་བའི་ནང་ལ་དཔེར་ན་སེམས་ཅན་འདྲ་པོ་ཅིག་བསད་ཀྱི་ཡོད་ན། བསམ་བློ་བཏང་ཡ་དེ་དཔེ་ཧ་ཅང་གི་སེམས་ཅན་དེ་བསད་པ་འདི་དཔེ་ཀུན་སློང་ཡིན་ན་ཡང་ཀུན་སློང་དྲག་པོ། དངོས་གཞི་སེམས་ཅན་བསད་བསྡད་པའི་གནས་སྐབས་དེ་ལ་དཔེ་ད་ཁོ་རང་དཔེ་ག་རེ་ཟེར་ད་ཁོང་ཁྲོ་དྲག་པོའི་ཐོག་ནས་སེམས་ཅན་བསད་པ། བསད་ཚར་བའི་རྗེས་ལ་ཡང་དཔེ་ག་རེ་ཟེར་ད་ཡིན་ན་ངས་དེ་སེམས་ཅན་དེ་བསད་པ་དེ་འདྲའི་ཐད་སོ་སོ་བྱས་ནས་དཔེ་ཡིད་ཚིམ་པ། དེ་འདྲའི་གི་བསམ་པའི་ཐོག་ནས་ཡོང་ངེས་རྒྱུ་སུ་དྲག་པོ་ཡོང་ངེས་དེ་ཞེ་པོ་ཅིག་གི་ལས་སྟོབས་ཆེན་པོ་ཆགས་དགོས་པ་རེད། བསམ་པའི་ཆ་ནས། བསམ་པའི་ཆ་ནས་ལས་སྟོབས་ཆེན་པོ་ཆགས་དགོས་པ་རེད། དཔེར་ན་ང་ཚོ་ཅིག་སེམས་ཅན་བསད་པ་ཡིན་ན་ཀུན་སློང་གི་ཆ་ནས་བསད་འོང་དུས་ཙ་ནས་དཔེ་ག་རེ་ཟེར་དགོས་རེད། མ་བསད་ཀ་མེད་ཡིན་ན་ཡང་བསད་དུས་ཙ་ནས་དཔེ་ག་རེ་ཟེར་དགོས་རེད། ཡང་ཅིག་ཏོག་ཙམ་ཅིག་འཚེར་སྣང་དང་། འཇིགས་སེམས་དང་བཅས་པའི་སྒོ་ནས་བསད་ཡ། མི་འདོད་བཞིན་དུ་ད་མ་བསད་ཀ་མེད་རེད། དེ་ཡིན་ན་ད་གང་དྲག་ཅི་དྲག་སོ་སོ་འདྲ་པོ་ཅིག་གི་ཐོག་ནས་བསད་ཡ། ཡང་བསད་བྱེད་ཀྱི་སེམས་ཅན་དེ་ལ་དམིགས་ནས་ད་སེམས་ཅན་དེ་ཅིག་མ་བསད་ཐབས་མེད་སོ་སོ་གི་འཚོ་བ་ལ་ཐུག་འོང་དུས་སྐབས་ལ་མ་བསད་ཐབས་མེད་དེ་འདྲ་ལ་ཁེལ་སོང་ན་བསད་དགོས་པ་རེད་ད། ཨ་ནི་ཡང་ཅིག་སྙིང་རྗེ་དང་། དེ་ཚོ་དཔེ་དེ་ཚོ་ལ་དམིགས་པའི་བྱམས་པ་དང་བརྩེ་བ་འདྲ་བོ་དེ་འདྲའི་གི་བསམ་བློ་འཁོར་ནས་སེམས་ཅན་དེ་བསད་པ་དང་། ལྷག་པར་དུ་སེམས་ཅན་དེ་བསད་ཚར་བའི་རྗེས་ལ་ཡིན་ན་ཡང་དཔེ་སེམས་ཀྱི་ཐོག་ནས་འགྱོད་པ། དེ་འདྲའི་ཡོང་ངེས་དེ་ལ་བསམ་པའི་ཆ་ནས་སེམས་ཅན་བསད་བྱེད་གཅིག་པ་རེད། གང་ཟག་གཉིས་ཀྱི་བསད་བྱེད་ཀྱི་སེམས་ཅན་དེ་ཆེ་ཆུང་ཅི་ཡང་ཡོད་མ་རེད། གཅིག་པ་རེད། དེ་ཡིན་ན་ཡང་གཅིག་དེ་ཡོང་ངེས་རྒྱུ་སུ་སྟོབས་དྲག་པོ་ཡོད་དུས་ཙ་ནས་སྡིག་པ་ལྡབ་མང་པོ་ཆེ་བ་ཡོད་རེད། གཞན་པ་དེ་ཡོང་ངེས་རྒྱུ་སུ་སྟོབས་དྲག་པོ་མེད་དུས་སྐབས་ལ་སྡིག་པ་དེ་ལྡབ་མང་པོ་ཆུང་བ་ཡོད་རེད། སེམས་ཅན་བསད་བྱེད་གཅིག་ཡིན་ན་ཡང་ཁོ་ཀུན་སློང་གི་ཆ་ནས་ཡིན་ན་ཡང་ཁྱད་པར་དེ་འདྲ་ཡོད་རེད། དེ་ཚོ་གལ་ཆེན་པོ་རེད་དོ། དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དགོས་རེད། དཔེར་ན་བོད་པའི་ནང་ལ་གོམས་གཤིས་ག་འདྲ་ཡོད་རེད་ཟེར་ན། དཔེར་ན་འབྲོག་པ་འདྲ་བོ་དེ་འདྲ་ཡིན་ན་ཁོང་ཚོ་འཚོ་བ་དེ་དེ་ནི་ད་ང་ཚོ་སེམས་ཅན་གྱི་དེ་ནི་ག་རེ་ཟེར་དགོས་རེད། ཤ་དང་དེ་ཚོ་ལ་བརྟེན་དགོས་པ་རེད། ས་ཞིང་ཟེར་ཡ་དེ་ནི་ཞིང་ཁ་ཏག་ལས་དེ་ཡང་ཡོད་མ་རེད་བ། དེ་མེད་དུས་ཙ་ནས་དེ་ནི་ཁོ་སེམས་ཅན་མ་བསད་ཐབས་མེད་རེད། དེ་ཡིན་ན་ཡང་སེམས་ཅན་བསད་འོང་དུས་ཙ་ནས་ཅིག་ཡང་ཁ་ནས་མ་ཎི་འདོན་གི་འདོན་གི་ཟེར་ཡ་སོགས་འདྲ་བོ་དེ་འདྲའི་གི་གོམས་གཤིས་ཡོད་རེད། དེ་སྤྱིར་བཏང་སེམས་ཅན་བསད་པ་དེ་དུས་ཅག་ཞེ་པོ་ཡག་པོ་མ་རེད། དེ་ཡིན་ན་ཡང་ཏི་ས་བསྟན་བཅོས་གཅིག་གི་ཐོག་ནས་ད་ཅིག་སེམས་ཅན་དེ་མ་བསད་ན་ཀ་མེད་རེད། དེ་ཡིན་ན་ཡང་ཕ་གི་ག་རེ་ཟེར་དགོས་རེད། སེམས་ཅན་དེ་ལ་དམིགས་པའི་སྙིང་རྗེ་དང་བརྩེ་བ། ཅིག་མ་ཎི་འདྲ་བོ་འདོན་ནས་བསྔོ་བ་འདྲ་བོ་སྨོན་ལམ་འདྲ་བོ་དེ་འདྲ་བྱས་བྱས་དེ་འདྲ་བྱས་ནས་དེ་བྱས་ཏེ་ཏི་ས་བསྟན་བཅོས་ཀྱི་ཆ་ནས་བྱས་ན་ཡག་པོ་རེད་དོ། དཔེ་ག་རེ་ཟེར་དགོས་རེད། དེ་འདྲའི་མེད་པ་བྱས་ནས་དཔེ་ཕར་ཕྱོགས་གང་ཟག་དེ་ལ་འཚོ་བ་བདེ་སྡུག་ཡོད་པ་འདྲ་བོ་རྩ་ནས་བསམ་བློ་མ་འཁོར་བ་བྱས། དཔེ་ད་སྡུག་པོ་དཔེ་ད་ག་རེ་ཟེར་དགོས་རེད། སྡུག་དཔེ་ག་ཚོད་གཏོང་ཐུབ་ཐུབ་གཏོང་ནས། དེ་འདྲའི་གི་ཐོག་ནས་དཔེ་བསད་པ་དེ་ཧ་ཅང་གི་སྡིག་པ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་བྲིས་ཏེ་ཡང་ག་རེ་ཟེར་ཏི་ས་བསྟན་བཅོས་ཀྱི་ཐོག་ནས་བསྡུར་བ་ལ་བལྟས་ཏེ་ཏོག་ཙམ་ཅིག་དྲག་དེ་འདྲའི་བསམ་བློ་འཁོར་ཆོག་གི་དེ་ང་ཚོ་གཞུང་ལུགས་ཆེན་མོ་ནང་ལ་གསུང་ཡ་དེ་བོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་གཞན་པ་ཅིག་ག་རེ་ཡོད་རེད། ང་རང་ཚོ་ནང་པའི་རྗེས་སུ་ཞུགས་ཚར་མཁན་གྱི་ང་རང་ཚོ་བསམ་བློ་གཏོང་དགོས་ཡ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་མི་ཤེས་པའི་ཤེས་པ་དང་མ་གུས་པའི་ཤེས་པ་གཉིས་པོ་དེ་མ་གུས་པའི་ཤེས་པ་དེ་ཚབས་ཆེ་བ་ཡོད་རེད་གསུང་གི་ཡོད་རེད། དཔེར་ན་རིགས་གཅིག་ལ་ག་རེ་ཟེར་དགོས་རེད། སེམས་ཅན་དེ་བསད་པ་ཡིན་ན་སྐྱེ་བ་ཕྱི་མ་ལ་སྡིག་པ་ཡོང་གི་རེད་ཟེར་ཡ་དེ་འདྲ་རྩ་ནས་མི་ཤེས་ཀྱི་ཅིག་ཡོད་རེད་བ། སེམས་ཅན་བསད་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་སྡུག་བསྔལ་ཡོང་གི་རེད་ཟེར་ཡ་འདྲ་བོ་དེ་འདྲ་རྩ་ནས་ཡིད་ཆེས་མེད་མཁན་མི་ཤེས་ཀྱི། ཆོས་ཟེར་ཡ་དེ་ཁྱོན་ནས་ཨ་མཆོག་རུ་གོ་མ་མྱོང་མཁན། སྡིག་པ་དང་དགེ་བ་ཟེར་མཁན་དེ་ཁྱོན་ནས་ཨ་མཆོག་རུ་གོ་མ་མྱོང་མཁན། དེ་འདྲའི་གི་གང་ཟག་དེ་ཚོ་གིས་ཅིག་སེམས་ཅན་བསད་པ་དེ་ཚོ་མི་ཤེས་པ་རེད་བ། སྤྱིར་བཏང་སྡིག་པ་ཡོད་རེད་དེ། ཡིན་ན་ཡང་། དེ་འདྲའི་གི་གང་ཟག་དེ་ཚོ་གིས་སེམས་ཅན་བསད་པ་དང་སྡིག་པ་བསགས་པ་དེ་ལས། ང་རང་ཚོ་དཔེར་ན་ཆ་བཞག་ན་ནང་པའི་རྗེས་སུ་འཇུག་ཚར་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན། སྡིག་པ་བསགས་ན་ཅི་ནས་ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་ལ་དཔེ་ག་རེ་ཟེར་དགོས་རེད། སྡུག་བསྔལ་ཡོང་གི་ཡོད་པ་དེ་ཡིད་ཆེས་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་མ་བསགས། སྡིག་པ་བསགས་རྒྱུ་ཡོད་མ་རེད་ཟེར་ཡ་གི་དེ། ག་རེ་ཟེར་དགོས་རེད། སྡིག་པའི་ཉེས་དམིགས་དང་དགེ་བའི་ཕན་ཡོན་དེ་ཚོ་གང་ག་ཡོད་གོ་ཡིད་ཆེས་ཡོད་མཁན། དེ་འདྲའི་གང་ཟག་དེ་ཚོ་གིས་སྡིག་པའི་ལས་བྱས་པ་ཡིན་ན་དཔེ་དེ་སྡིག་པ་དེ་ཆེ་བ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་དེ་ཚོ་ཤེས་བཞིན་ཁྱད་གསོད་ཆགས་འགྲོ་ར། ཤེས་བཞིན་དུ་ཁྱད་གསོད་རེད་བ་ད། ཤེས་བཞིན་དུ་ཁྱད་གསོད་དང་མི་ཤེས་པའི་ཤེས་པ་གཉིས་པོ་དེ། དཔེ་ག་རེ་ཟེར། ཤེས་བཞིན་ཁྱད་གསོད་དེ་ཞེ་དྲག་ཚབས་ཆེ་བ་ཡོད་རེད། དཔེར་ན་ང་ཚོ་ཉིན་རེའི་འཚོ་བའི་ནང་ལ་སྐད་ཆ་བཤད་པ་ཡིན་ན་ཡང་། མི་དེ་གིས་ཤེས་ཀྱི་ཤེས་ཀྱི་ལ་ལས་ཀ་སྡུག་ཅག་དེ་བྱས་སོང་ན་ཁོ་སྡུག་ཅག་ཞེ་པོ་རེད་ཟེར་གྱི་རེད་བ། ག་རེ་ཟེར་ན་ཁོས་ཤེས་ཀྱི་ཡོད་རེད་དེ་ཁོས་འདི་འདྲ་བྱེད་དགོས་པ་རེད་ད་ཟེར་དེ། དཔེ་ག་རེ་ཟེར་དགོས་རེད། ང་ཚོ་འཇིག་རྟེན་གྱི་ཐོག་ནས་བཙོག་པ་ཞེ་པོ་ལྟ་གི་རེད་བ། ཁྱོན་ནས་མི་ཤེས་མཁན་དེ་བྱེད་ཆོག་གི་ཡོད་དང་མི་ཆོག་མཁན་གྱི་གང་ཟག་དེ་གིས་བྱ་བ་དེ་ལ་འཇུས་སོང་བ་ཡིན་ན་ད་ཁོ་ཁག་ཡོད་མ་རེད། ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ཤེས་ནས་ཁོས་དེ་བྱེད་ཀྱི་མ་རེད། ཤེས་ཀྱི་མེད་པ་ཡིན་ཙང་ད་ཁག་ཡོད་མ་རེད་ཟེར་དེ། དེ་གང་ཅིའི་ཆ་ནས་མི་གཞན་པའི་གི་ལྟ་སྟངས་ཀྱི་ཐོག་ནས་བསམ་ཤེས་བྱེད་སྟངས་ཀྱི་ཐོག་ནས་ཡང་ཏོག་ཙམ་གུ་ཡངས་པ་འདུག་བ། དེ་ཟེར་དུས་སྐབས་ལ་ང་ཚོ་ནང་པའི་གི་རྗེས་སུ་འཇུག་ཚར་མཁན་དེ་གས་དེ་གས་ཡང་སྡིག་པའི་ལས་བྱས་པ་ཡིན་ན་ཡང་ཅིག་ནང་པ་ལ་ཞུགས་ནས་དགེ་བ་བསྒྲུབས་ན་ཁེ་བཟང་ཡོད་རེད་དེ། ཡང་ཅིག་བྱ་བ་འགའ་ཞིག་གི་ཐོག་ལ་བྱུང་ཡོད་རེད། དེ་འདྲ་ཅིག་དེ་ཚོ་ང་ཚོ་གི་སེམས་གསལ་པོ་བཞག་དགོས་ཡ་གནས་ཚུལ་རེད་དོ། དེ་ག་བ་ལ་སྦྱར་དགོས་རེད་ཟེར་ན་དགེ་ལགས། དེ་ག་བ་སྦྱར་དགོས། གཞི་གཅིག་ལ་སྦྱར་བ། ཁོ་རང་བྱ་བའི་ཆ་ནས་ཁྱད་ཆོས་གང་ཡང་མེད་མཁན་ཅིག་ལ། ཤེས་མཁན་དང་མི་ཤེས་མཁན་གཉིས་ཀྱིས་ཁྱད་གསོད་བྱས་པ་དང་ཁྱད་གསོད་མེད་པའི་ཐོག་ནས་བྱས་པ་ཡིན་ན་རེད་བ། བྱ་བ་གཅིག་རེད་ད། བྱ་བ་ཆེ་ཆུང་གཅིག་རེད། བྱ་བའི་ངོས་ནས་བསམ་བློ་གཏོང་ཆེ་ཆུང་གཅིག་པ་ཡིན་ན་ཡང་ཁྱད་གསོད་བྱས་པ་དང་མི་ཤེས་པའི་བྱས་པ་གཉིས་པོ་དེ་ཁྱད་གསོད་བྱས་ཡ་དེ་སྡིག་པ་ཆེ་བ་ཡོད་རེད། དཔེ་དེ་ལྷག་སོང་། ངས་ག་རེ་ཟེར་རེད། དཔེ་དེ་ཡོན་ཅུ་ཞིག་ཞུ་དགོས་རེད་བ། དཔེ་དེ་གང་ཅི་ཡོད་རེད་པས་ཟེར་ན། དཔེ་དེ་གང་ཅི་ཡོད་ཟེར་ན། དཔེར་ན་ཆ་བཞག་ན། རེད་བ། མི་གཅིག་གིས་ག་རེ་ཟེར་དགོས་རེད། དཔེར་ན། བྱ་བ་ངན་པ་ཅིག་བྱས་ཡོད་ན། ཨ་ནི་དེ་བྱ་བ་དེ་བྱེད་ཆོག་དང་མི་ཆོག་རྩ་ནས་མི་ཤེས་པ་བྱས་ནས་བྱ་བ་དེ་བྱས་ཡོད་ན། དེ་ནི་དེ་ཏོག་ཙམ་ཉེས་པ་ཆུང་གི་རེད་བ། ག་རེ་ཟེར་ན་ཁོ་ཁག་ཡོད་མ་རེད། ཁོས་རྩ་ནས་བྱ་བ་དེ་བྱེད་ཆོག་གི་ཡོད་མེད་རྩ་ནས་ཤེས་ཀྱི་ཡོད་མ་རེད་ད་ཟེར་དུས། ང་ཚོ་འཇིག་རྟེན་ལྟ་ཚུལ་གྱི་ཐོག་ནས་བྱས་ན་གུ་ཡངས་པ་དེ་ཟེར་དོ་བ། ད་ཁོས་ག་རེ་ཟེར་ན་བྱ་བ་དེ་བྱེད་མི་ཆོག་པ་དེ་ཤེས་ཀྱི་ཡོད་རེད། བྱ་བ་དེ་བྱེད་མི་ཆོག་ཟེར་ཡ་སྐད་ཆ་དེ་ཁོས་གོ་ཚར་རེད། ཁྲིམས་ཁོས་ཤེས་ཚར་རེད། ཁྲིམས་ཤེས་ཡོད་རེད་དེ། ཡིན་ན་ཡང་ད་དུང་ཁྱད་གསོད་བྱས་ནས་བྱ་བ་དེ་ལ་ཆེད་དུ་མངགས་ནས་འཇུས་པ་ཡིན་ན་དེ་ཉེན་ཁ་ཆེ་བ་བརྩི་གི་རེད་བ། ང་ཚོ་ཉིན་རེའི་འཚོ་བའི་ནང་ལ་དེ་དང་གཅིག་པ་རེད། དེ་འདྲ་ཡིན་ཙང་ཤེས་བཞིན་ཁྱད་གསོད་བྱེད་མཁན་དེ་སྡུག་པ་ཡོད་རེད། མི་ཤེས་པའི་ཐོག་ནས་ང་ཚོ་བྱ་བ་ལ་འཇུག་མཁན་དེ་ལ་ཏོག་ཙམ་རྟེན་འབྱུང་གི་ཆ་ནས་ཉེས་པ་ཏོག་ཙམ་ཡོང་བ་ཡོད་རེད། དེ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་ངས་སྲོག་གཅོད་ལ་སྦྱར་ནས་སྐད་ཆ་བཤད་པ་ཡིན་པ། དེ་བྱ་བ་གང་འདྲ་ཅིག་ལ་སྦྱར་ན་གཅིག་པ་རེད། སྡིག་པའི་བྱ་བ་གང་འདྲ་ཅིག་ལ་སྦྱར་ན་གཅིག་པ་ཡིན་ད། ད་གིན་ཞུ་ཡ་དེ་སྡིག་པའི་བྱ་བ་གང་འདྲ་ཅིག་ལ་ཕར་སྦྱར་བཞག་ན་ཡང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་དགེ་བའི་བྱ་བ་ལ་སྦྱར་ན་ཡང་གཅིག་པ་རེད། དགེ་བའི་བྱ་བ་ལ་སྦྱར་ན་ཡང་གཅིག་པ་རེད། དགེ་བའི་བྱ་བ་བྱེད་ཡོང་དུས་སྐབས་ལ། དཔེར་ན་ཆ་བཞག་ན་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཅིག་སངས་རྒྱས་ལ་དཔེ་མཆོད་པ་འབུལ་ཡ་ཕྱག་འཚལ་བའི་དགེ་བ་འདྲ་བོ་ཞིག་ཆ་བཞག་ན། དཔེ་ཀུན་སློང་གི་དཔེ་ག་རེ་ཟེར་དགོས་རེད། སེམས་ཀྱི་གཏིང་ནས་ཀུན་སློང་དད་པ་དང་། ཕྱག་འཚལ་བའི་ཕྱག་འཚལ་དུས་ཀྱི་ཀུན་སློང་དད་པ་དང་། ཀུན་སློང་བཟང་པོ་ཞིག་ཡོད་པ་ཅིག་ཕྱག་འཚལ་བའི་གནས་སྐབས་དེ་ལ་ཡང་ག་རེ་ཟེར་དགོས་རེད། དཔེ་ག་རེ་ཟེར་དགོས་རེད། དད་པའི་རྒྱུན་དེ་མ་ཉམས་པ་བྱས་ནས། སངས་རྒྱས་བཅོམ་ལྡན་འདས་ལ་དམིགས་པའི་གི་དེ་ནི་དད་པ་དེ་ཤུགས་དྲག་པོ་ཡོད་པ། ཕྱག་འཚལ་བའི་བྱ་བ་དེ་བརྩམས་ཚར་བའི་རྗེས་ལ་ཡང་དཔེ་དེ་མཇུག་ལ་ཡིན་ན་ཡང་དཔེ་ག་རེ་ཟེར་དགོས་རེད། ད་དགེ་བ་ཡང་བསྔོ་བ་དང་། ཨ་ནི་དེ་རིང་བྱ་བ་བཟང་པོ་ཅིག་བྱས་ཡོད་དེ། དཔེ་བྱ་བ་བཟང་པོ་ཅིག་བྱས་ཡོད་སྙམ་པའི་ཐོག་ནས་རྗེས་སུ་ཡི་རང་དང་དགའ་བ་སྒོམ་ཡ། དེ་འདྲའི་གི་གཞོན་ནུ་རྒྱུ་སུ་ཡོད་མཁན་ཅིག་ཡིན་ན་དགེ་བའི་བྱ་བ་དེ་རླབས་ཆེ་བ་ཡོད་རེད། ད་ང་ཚོ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་གསུངས་པ་རེད། ང་ཚོ་ནང་བཞིན་མི་ཕལ་པ་ཅིག་གི་སོང་ནས་བསམ་བློ་གཏོང་པ་ཡིན་ན། མི་དགེ་བའི་བྱ་བ་ཅིག་དེ་ག་ལ་གཞོན་ནུ་རྒྱུ་སུ་ཚང་བ་དེ་ངོ་ངོ་ཤོས་ཀྱི་ཡོང་གི་རེད། དཔེ་ལྟ་བུ་ཞེ་པོ་ཡོད་རེད། མི་དགེ་བའི་བྱ་བ་དང་གཞོན་ནུ་རྒྱུ་སུ། དགེ་བའི་བྱ་བ་འཇུག་དུས་ཙམ་ནས་གཞོན་ནུ་རྒྱུ་སུ་ཆ་ཚང་ཚང་ངེས་དེ་དཔེ་ག་རེ་ཟེར་དགོས་རེད། ཉིན་མོ་སྐར་མ་ནང་བཞིན་ཆགས་ཡོད་རེད། ད་བརྒྱ་ཡི་ནང་གཅིག་ཟེར་མ་གཏོགས་ཡོང་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་དགེ་བའི་བྱ་བ་ལ་འཇུག་པ་ཡིན་ན་ཡང་གཞོན་ནུ་རྒྱུ་སུ་གི་ཐོག་ནས་འཇུག་ན། དེ་ནི་ང་ཚོ་དགེ་བ་དེ་སྟོབས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་བསམ་པའི་ཆ་ནས་སྐད་ཆ་བཤད་དུས་ཙམ་ནས་དེ་ཚོ་གལ་ཆེན་པོ་ཆགས་བསྡད་འདུག་བ། བྱས་ཙང་ངས་དེ་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་བཤད་སྙིང་འདོད་སོང་། དཔེར་ན་ཆ་བཞག་ན་ང་རང་གི་རྩ་བའི་བླ་མ། ཏྲེ་ཧོར་མཁན་ཟུར་རིན་པོ་ཆེ་ད་རྗེ་བཙུན་བློ་བཟང་ཉི་མ་ད་དགོངས་པ་མྱ་ངན་ལས་འདས་ནས་ད་ག་རེ་ཟེར་དགོས་རེད། ལོ་13་ལྷག་ཙམ་ཕྱིན་སོང་། ཁོང་གིས་དེ་ནས་དཔེ་ཕྱག་བཞེས་ལ། ཁོང་གི་ཕྱག་བཞེས་ལ་ག་རེ་ཡོད་རེད་པས་ཟེར་ན། དཔེ་ད་ཞོགས་ཀས་ཡང་མིག་ཁ་ཕྱེ་འོང་དུས་ནས། ཞོགས་ཀས་མིག་ཡང་ཁ་ཕྱེ་འོང་དུས་ནས་ག་རེ་ཟེར་དགོས་རེད། ད་ངས་དེ་རིང་ག་རེ་ཟེར་དགོས་རེད། དཔེ་ད་བྱ་བ་ངན་པ་ལ་མི་འཇུག་སྙམ་པའི་ཐོག་ནས་ཀུན་སློང་བཅོས་ཡ། རེད་བ། དཔེར་ན་ཆ་བཞག་ན་སེམས་ཅན་ལ་གནོད་པའི་བྱ་བ། དཔེ་ད་སེམས་ཅན་ལ་ག་རེ་ཟེར་དགོས་རེད། ཁོང་ཁྲོ་བའི་བྱ་བ། སེམས་ཅན་ལ་མ་རུང་བའི་བྱ་བ་རྩ་བ་ཉིད་ནས་མི་བྱེད་སྙམ་པའི་ཀུན་སློང་བཟང་པོ་བཅོས་ཡ། ཀུན་སློང་བཟང་པོ་བཅོས་པའི་ཐོག་ནས་ད་ཉིན་མོའི་སྐོར་ལ་ད་བྱ་བ་གང་འདྲ་ཅིག་རྩོམ་གི་ཡོད་ན་དགེ་བའི་བྱ་བ་དང་དེ་འདྲ་གང་ཅི་རྩོམ་གི་ཡོད་ན་ཡང་། དགོང་མོ་མར་ཉལ་འོང་དུས་ཙ་ནས་དེ་ནི་སོ་སོ་གི་དེ་ཉིན་མོ་དེ་ལ་ག་རེ་ཟེར་དགོས་རེད། བྱ་བ་ག་རེ་བྱས་འདུག་དེའི་ཉིན་མོ་དེ་ལ་བྱ་བ་ག་རེ་བྱས་འདུག་དེའི་ཉིན་མོ་དེ་ལ་བྱ་བ་བཟང་པོ་ཅིག་མང་བ་བྱས་ཡོད་ན་དཔེ་ག་རེ་ཟེར་དགོས་རེད། དགེ་བའི་བྱ་བ་མང་བ་བྱས་ཡོད་ན་དེ་ནི་དཔེ་རྗེས་སུ་ཡི་རང་བྱེད། བསྔོ་བ་བྱེད། མི་དགེ་བའི་བྱ་བ་མང་བ་བྱས་ཡོད་ན་དེ་ནི་དཔེ་མི་དགེ་བའི་བྱ་བ་གཅིག་རེ་གཉིས་རེ་བྱས་ཡོད་ན་ད་དེ་ཚོ་ལ་དམིགས་ནས་དཔེ་དུག་ཁོང་དུ་ཤོང་བ་ལྟ་བུའི་འགྱོད་སེམས་བྱེད། སེམས་ཀྱི་གཏིང་ནས་འགྱོད་སེམས་བྱེད། ད་ཉི་མ་སང་ཉིན་ཟེར་ཡ་དེ་ལ་ངས་དེ་རིང་ནང་བཞིན་བྱ་བ་འདི་འདྲ་རྩ་ནས་མི་རྩོམ་སྙམ་པའི་གི་དེ་ནི་ཀུན་སློང་། དེ་འདྲའི་གི་ཁོ་རང་གི་གོམས་གཤིས་ཀྱི་བཟོ་འདྲ་བ་དེ་དེ་ནི་གོམས་གཤིས་ཀྱི་བཟོ་འདྲ་བ་དེ་དཔེ་ཆུང་ཆུང་སྒང་ནས་དཔེ་ཆ་སློབ་གཉེར་བྱེད་པའི་ཆུང་ཆུང་ནས་སྒང་ནས་ཡོད་ཟེར་དེ་འདྲ་བྱས་ནས་བཀའ་གནང་བ་རེད། དེ་འདྲ་བྱས་ནས་བཀའ་གནང་བ་རེད། སྔས་མ་དེ་ནི་དེ་འདྲ་ལ་དཔེ་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་གསུས་པ་དང་ཨ་ནི་དེ་ཚོ་གི་གཟིགས་དུས་ཙ་ནས་དཔེ་སྐབས་སྐབས་ལ་དེ་ནི་དགོང་མོ་ག་རེ་ཟེར་དགོས་རེད། གཟིམ་ཁང་ལ་མོ་དེ་ལ་དེ་ནི་ཞལ་འདོན་ཤོར་ཚར་བའི་རྗེས་ལ་བཤུམས་ནས། མིག་ཆུ་བཏང་ནས་བསྡད་དེ་འདྲའི་གི་བཤུམས་ནས་བསྡད་དེ་འདྲའི་ཡང་ཅིག་དཔེ་དེ་གཟིགས་མྱོང་བ་དེ་འདྲ་ཡོད་རེད། བྱས་ཙང་འདི་ཚོ་ཁྲིད་དེ་ང་ཚོ་དཔེ་ཉིན་རེ་འཚོ་བའི་ནང་ནས་སོ་སོ་གི་ཨ་ནི་ཐུན་མོང་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ག་རེ་རེད་ཟེར་ན། ཞོགས་ཀས་ཡར་བཞེངས་ཡོང་དུས་ཙ་ནས་ཡར་ལངས་ཡོང་དུས་སྐབས་ལ། ངས་ཨ་ནི་ག་རེ་ཟེར་དེ་རིང་གི་དཔེ་དེ་བྱ་བ་སྡུག་ཅག་ལ་མི་བྱེད་སྙམ་པའི་ཀུན་སློང་ཅིག་ཅི་ཡོད་ན། དངོས་གནས་དེ་གི་ཉི་མའི་སྐོར་ལ་དགའ་རོགས་ཤིག་ཞུས་ཐེབས་ཀྱི་རེད། ཡིད་མ་ཆེས་པ་ཡིན་ན་ཁྱོད་རང་ཚོ་ཚོད་ལྟ་བྱེད་དང་། ངས་དེ་རིང་ཉི་མ་དེ་ལ་དཔེ་ག་རེ་ཟེར་དགོས་རེད། སེམས་ཅན་ལ་མ་བུ་མི་བྱེད། ཁྲམ་པ་མི་བྱེད། མི་བཟང་པོ་ཅིག་བྱེད། བསམ་པ་བཟང་པོ་ཅིག་བྱེད། གང་ཐུབ་ཐུབ་ཀྱི་ཞིག་ལ་རོགས་རོགས་བྱེད། རོགས་རོགས་བྱེད་མ་ཐུབ་ན་ཡང་གནོད་པ་མི་བྱེད་ཨང་སྙམ་པའི་གི་བསམ་པ་དེ་སོ་སོའི་གི་དང་པོ་ཞོགས་ཀས་ཡར་ལངས་དུས་ནས་ཞལ་འདོན་སྐྱོར་དུས་ནས་དེ་ཀུན་སློང་དེ་ཅིག་བཅོས་ཐུབ་ཡོད་ན། དེའི་ཉིན་མོ་དེ་ལ་དངོས་གནས་དེ་གི་ཤུགས་རྐྱེན་དེ་ཡོང་གི་རེད་ད། ཤུགས་རྐྱེན་དེ་དཔེ་ལྷད་ཤིང་འདྲ་བོ་ཤུགས་རྐྱེན་ཅིག་100%ཡོང་གི་རེད། ཆ་ཚང་དེ་གི་གཏོང་བཟོ་བྱེད་མ་ཐུབ་པ་ཡིན་ན་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཨ་ནི་དཔེ་ཉལ་ཁང་ནང་མོ་དེ་ལ་ཡོད་ད་ག་ནང་བཞིན་རེད། སོ་སོ་གི་དེ་རིང་ཉིན་མོ་དེ་དོན་དང་ལྡན་པ་ཆགས་མེད་ན་ཨ་ནི་དཔེ་འགྱོད་སེམས་བྱེད། དེ་འདྲ་བྱས་པ་ཡིན་ན་སང་ཉིན་བྱ་བ་དེ་འཇུས་པ་ལ་རང་བཞིན་གྱིས་མྱུར་འགྲོ་ཡ། དེ་འདྲ་གི་ཁྱད་པར་ཡོད་རེད། ཁོང་གི་མཚན་ལ་བློ་བཟང་ཉི་མ་རིན་པོ་ཆེ་ཞུ་གི་ཡོད་རེད། ད་ཁོང་དགོངས་པ་རྫོགས་ནས་ད་ལོ་13ཙམ་ཕྱིན་སོང་། ཨ་ནི་ང་ཚོ་ད་ཆུང་ཆུང་སྐབས་ལ་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་དཔེ་ད་ཉིན་ལྟར་རེ་བཞིན་ག་རེ་ཟེར་དགོས་རེད། ཚོགས་ཐུན་སྤྲད་ཀྱི་རེད། ད་དཔེ་ང་ལ་སྡང་པོ་འདྲ་བོ་ཞེ་པོ་བྱེད་ཀྱི་ཡོད་བསམ་སྟེ། སྤུ་གུ་ཆུང་ཆུང་སྐབས་ལ་དམིགས་བསལ་གྱིས་མི་གཞན་པ་ལ་ཚོགས་ཐུན་མ་སྤྲད་པ་བྱས་ནས་ང་རང་མགོར་ཚོགས་ཐུན་སྤྲད་དེ་འདྲ་བོ་དེ་འདྲ་ངས་ཚོར་གྱི་ཡོད། ད་རྗེས་ལ་ཡར་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། དཔེ་ཆ་དེ་ཚོ་ཏོག་ཙམ་ལྟ་ཡ། ཨ་ནི་བསམ་བློ་དེ་ཚོ་གཏོང་ཤེས་མཁན་ཆགས་འོང་དུས་དངོས་གནས་དྲང་གནས་ཀྱི་དཔེ་བཀའ་དྲིན་ཆེན་པོ་རེད་ཤག་ག་རེ་ཟེར་ན། ཐུགས་ཀྱི་ཟིན་དེ་རེད་དོ། སོ་སོ་ལ་དཔེ་ཤ་ཚ་དང་བརྩེ་བ། དེ་འདྲ་ཡོད་དུས་ཙ་ནས་ད་དེ་ཚོ་ལ་དཔེ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་འདི་བཟོ་ཡ། དང་པོ་བཟོ་ཡ། སློབ་སྦྱོང་གི་ཆ་ནས་ཡིན་ན་ག་རེའི་ཐོག་ལ་ཡིན་ན་ཡང་། དེ་འདྲ་རེད། ཁོ་རང་གི་ཆུང་ཆུང་སྐབས་ཀྱི་དེ་ནས་ལོ་རྒྱུས་འདྲ་བོ་དེ་འདྲ་གསུང་དུས་ཙ་ནས་དེ་འདྲ་མང་པོ་གསུང་གི་རེད། དེ་ཞུ་ཡ་གཅིག་ཡིན། ཨ་ནི་ད་ངས་དེ་གཅིག་ཞུ་ན། དེ་འདྲ་བྱས་འོང་དུས་སྐབས་ལ་ད་དེ་གཅིག་རེད། དེ་ནས་སྐབས་སུ་གྲངས་ཀྱི་ཆ་ནས། གྲངས་ཀྱི་ཆ་ནས་ཟེར་ན་སེམས་ཅན་དཔེ་ག་རེ་ཟེར་དགོས་རེད། སྲོག་ཆགས་འདྲ་བོ་ཅིག་གྲངས་ཀ་མང་པོ་བསད་པ་ཡིན་ན། ཨ་ནི་དེའི་ཆ་ནས་ཡང་དཔེ་ད་ག་རེ་ཟེར་དགོས་རེད། ལས་མི་དགེ་བ་དེ་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད། དགེ་བའི་བྱ་བ་སྒྲུབ་པ་ཡིན་ན་ཡང་དཔེ་ད་ག་རེ་ཟེར་དགོས་རེད། ད་བྱ་བ་ཆུང་ཆུང་ཡིན་ན་ཡང་བྱ་བ་ཆུང་ཆུང་དེ་གྲངས་མང་པོ་བྱས་པ་ཡིན་ན་དེའི་སྟོབས་ཀྱིས་ག་རེ་ཟེར་དགོས་རེད། ཨ་ནི་ཡང་དགེ་བའི་བྱ་བ་དེ་སྟོབས་ཆེན་པོ་ཆགས་དེ་འདྲ་ཡོད་རེད། དེའི་གྲངས་ཀྱི་ཆ་ནས་ཡིན། ད་གྲངས་ཀྱི་ཆ་ནས་བྱས། ད་ལུས་ངག་གི་བྱ་བའི་ཆ་ནས་འདི་གལ་ཆེན་པོ་ཡིན། ལུས་ངག་གི་བྱ་བ་དེ་སེམས་ལ་བཞག་རོགས་ཀྱི་གལ་ཆེན་པོ་ཡིན། དཔེར་ན་ཆ་བཞག་ན་ང་ཚོ་སོ་སོ་གི་དགེ་བ་སྒྲུབ་ཀྱི་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་དགེ་འདུན་ལ་མཆོད་པ་འབུལ་ཡ། བླ་མ་དེ་ཚོ་ལ་ཡང་མཆོད་པ་འབུལ་ཡ་གསུང་འདྲ་བོ་དང་། གྲྭ་པ་དང་དེ་འདྲ་ནས་མཆོད་པ་འབུལ་ཡ་གསུང་འདྲ་བོ་དང་། དཀོན་མཆོག་གསུམ་ལ་མཆོད་པ་འབུལ་ཡ་གསུང་འདྲ་བོ་དེ་འདྲ་ཡིན་ན། སོ་སོ་གི་བྱེད་ཐུབ་ངེས་ཡིན་པ་ཡིན་ན་ཨ་ནི་བསྔགས་རྒྱུ་ཡོད་མ་རེད། ལས་ཀ་དེ་གཞན་ལ་བསྔགས་རྒྱུ་ཡོད་མ་རེད། ཡིན་གཅིག་མིན་གཅིག་ཨ་ནི་སོ་སོ་གི་དེ་ནི་ལག་ལེན་བསྟར་དགོས། སོ་སོ་གི་ལག་པ་འགུལ་སྐྱོད་བཏང་ནས་སོ་སོ་གི་ལུས་ཀྱི་བྱ་བའི་ཐོག་ནས་སྒྲུབ་དགོས་རེད། དེ་བྱས་པ་ཡིན་ན་དགེ་བ་དེ་སྟོབས་ཆེན་པོ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་ན་ཁྱོད་རང་གིས་ཅིག་ག་རེ་ཟེར་དགོས་རེད། རྒན་པ་ཅིག་ལ་མཆོད་པ་འབུལ་གྱི་ཡོད་ན། ཨ་ནི་ཁྱོད་རང་གིས་ཁྱོད་རང་འདི་བྱེད་ཤོག་ཨ་ཟེར་ནས་མི་གཞན་པ་ཅིག་ལ་མངགས་ནས་མི་གཞན་པས་བསྒྲུབས་པ་དེ་དང་། སོ་སོ་རང་གིས་ཏོག་ཙམ་དཀའ་ལས་བརྒྱབ་ནས་སོ་སོ་རང་འགྲོ་ཅིག་བྱ་བ་དེ་བསྒྲུབས་པ་གཉིས་པོ་དེ་ཁྱད་པར་ཞེ་པོ་ཡོད་རེད། དེ་ནང་བཞིན་སེམས་ཅན་བསད་པ་ལྟ་བུ་ཅིག་ཡིན་ན་ཡང་སོ་སོ་ལུས་ངག་གི་བྱ་བའི་གི་གཡོ་ག་སོ་བྱ་བ་བརྩམས་ནས་བསད་པ་དེ་དང་ཨ་ནི་མི་གཞན་ལ་མངགས་པ་ཡིན་ན། སོ་སོ་ལ་དེ་ག་རེ་ཟེར་དགོས་རེད། ལུས་ངག་གི་བྱ་བ་དངོས་སུ་བྱས་པ་དེ་སྡིག་པ་ཆེ་བ་ཡོད་རེད། དེ་བྱས་ཏེ་དགེ་སྡིག་ག་རེ་ཡིན་ན་ཡང་གང་ལྟར་ཀྱང་སོ་སོ་རང་གི་ལུས་ངག་གི་བྱ་བ་བཀོལ་སྤྱོད་བྱེད་ཡ་དེ་དགེ་སྡིག་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་དགེ་བ་འདྲ་བོ་དེ་འདྲ་བསྒྲུབས་པ་ཡིན་ན་སོ་སོ་ལུས་ངག་གི་བྱ་བ་འགུལ་སྐྱོད་གཏང་དགོས་པའི་གལ་ཆེན་པོ་ཆགས་འདུག་བྱེད་ཐུབ་ན། ད་དེ་འདྲའི་ཅིག་བྱེད། ད་འོ་ན། ལས་དགེ་བ་བསགས་པ་ཡིན་ན་འདྲ། འཁོར་བས་བསྡུས་པའི་ལས་དགེ་བ་བསགས་པ་ཡིན་ན་འདྲ། འཁོར་བས་བསྡུས་པའི་ལས་མི་དགེ་བ་བསགས་པ་ཡིན་ན་འདྲ། ལས་དེ་བྱས་ཚར་བའི་རྗེས་ལ། ད་ག་རེ་ཟེར་དགོས་རེད། ཨ་ནི་འབྲས་བུ་རྣམ་སྨིན་བདེ་བ་དང་སྡུག་བསྔལ་མ་སྨིན་པའི་བར་མཚམས་ལ་དེ་ལ་ད་གང་ཅི་སུ་བསྡད་པ་རེད། ག་བ་ཡོད་རེད། ག་རེ་ཆགས་སོང་བ་རེད་ཟེར་དུས་སྐབས་ལ། ད་དེ་ལས་དགེ་བ་དང་མི་དགེ་བའི་གི་ལས་དགེ་བ་དང་མི་དགེ་བ་ཟེར་མཁན་དེ། རེད་བ། ལས་དགེ་བ་དང་མི་དགེ་བ་ཟེར་མཁན་དེ་ང་རང་ཚོ་དེ་ནས་པའི་གཟུགས་དང་ཤེས་པ་ལ་མ་གཏོགས་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ཨ་ནི་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་ལྟ་བུ་ཅིག་ལ་སྐད་ཆ་བཤད་པ་ཡིན་ན། ལུས་ངག་གི་ལས་གཟུགས་བཞག་གི་ཡོད་རེད་བ། ཡིད་ལས་དེ་ལ་ཤེས་པ་བཞག་ཡ་དེ་གྲུབ་མཐའ་བཞི་ཀའི་ཚང་མ་གཅིག་པ་རེད། ད་ཐལ་འགྱུར་བ་དང་དེ་ནས་རང་རྒྱུད་པ། ཐལ་འགྱུར་བ་དང་དེ་ནས་བྱེ་བྲག་སྨྲ་བ་མ་གཏོགས་པའི་གི་གྲུབ་མཐའ་གཞན་པ་དེ་གི་དེ་གི་གང་ལྟར་ཀྱང་ལས་དེ་ལ་ཤེས་པ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ལས་བསགས་ནས། འབྲས་བུ་མ་སྨིན་པའི་བར། འབྲས་བུ་མ་མྱོང་གི་བར་དུ་ལས་དེ་ཁོ་རང་ཤེས་པའི་ངོ་བོ་བསྡད་ཀྱི་ཡོད་ན་བསྡད་ཐུབ་ཀྱི་ཡོད་མ་རེད། ད་འོ་ན་ལས་དེ་ག་རེ་བྱེད་དགོས་པ་རེད་ཟེར་ན། ལས་དེ་གི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་དུ་བསྒོས་ཡོང་དགོས་རེད། ལས་བསགས་ཚར་བའི་རྗེས་ལ་ལས་དེ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་ཀྱི་སྟེང་དུ་བསྒོས་ཀྱི་ཡོད་རེད། བག་ཆགས་ཀྱི་སྟེང་དུ་བསྒོས་ཟེར་དེ་ག་རེ་ཟེར་དགོས་ཟེར་ན། ཁ་སང་ངས་སྔོན་མ་ཞུས་པ་ཡིན་པ། ལས་ཟེར་མཁན་དེ་ག་འདྲ་རེད་ཟེར་ན། ང་ཚོ་གྱང་ཅིག་རེད། ང་ཚོ་གྱང་བཟང་པོ་དང་གྱང་ངན་པ་ག་རེ་རྩོམ་པ་ཡིན་ན་ཡང་། གྱང་བཟང་པོའི་གི་དེ་གོམས་གཤིས་དང་གོམས་ཆགས་ཀྱི་བཟོ་འདྲ་པོ་དེ་རྣམ་ཤེས་ཀྱི་དེ་ལ་ཐོན་འགྲོ་གི་རེད། གྱང་ངན་པ་ཅིག་རྩོམ་པ་ཡིན་ན་ཡང་གྱང་ངན་པའི་གི་དེ་ནི་པའི་གོམས་ཆགས་དང་དེའི་བག་ཆགས་དེ་རྣམ་ཤེས་སྟེང་ནས་བཞག་འགྲོ་གི་རེད། རྣམ་ཤེས་ཀྱི་སྟེང་ནས་བཞག་འོང་དུས་སྐབས་ལ་ཨ་ནི་རྣམ་ཤེས་ཀྱི་སྟེང་ནས་བཞག་ས་གི་དེ་རྣམ་ཤེས་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་ཟེར་ཏེ་ད་དེ་འགོ་ཚུགས་ཡོང་གི་རེད། དེ་ཡིན་དུས་ཙང་ནས་སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་ཟེར་ཡ་དེ་བེད་སྤྱད་ག་རེ་ཡོད་རེད། སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་ཟེར་ཡ་དེ་གི་བེད་སྤྱད་དེ་ག་རེ་ཡོད་རེད་ཟེར་ན། ལས་དགེ་སྡིག་གི་ལས་བསགས་ཚར་བའི་རྗེས་ལ། ལས་དེ་གི་འབྲས་བུ་བདེ་སྡུག་སྨིན་ཡ་ལ་ད་དུང་པའི་ལོ་བརྒྱ་ཕྲག་དང་ལོ་བརྒྱ་ཉིས་བརྒྱ་དེ་འདྲས་དང་སྟོང་ཕྲག་དང་ཁྲི་ཕྲག་འབུམ་ཕྲག་ག་ཚོད་ཡོད་པ་ཡིན་ན་ཡང་། ལས་དེ་གི་འབྲས་བུ་སྨིན་མ་སྨིན་པའི་ཀྱི་བར་དུ། ད་ལས་དེ་ག་འདྲས་བྱས་ནས་བསྡད་ཀྱི་རེད། ལས་དེ་འཕྲོ་བརླག་མི་འགྲོ་བ་བྱས་ནས་ག་འདྲས་བྱས་ནས་བསྡད་ཀྱི་རེད་ཟེར་དུས་སྐབས་ལ། ཨ་ནི་སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ་དེ་ནི་བག་ཆགས་ཀྱི་ཚུལ་དུ་གནས་ཀྱི་རེད། རྣམ་ཤེས་ཀྱི་སྟེང་དུ་ལས་དགེ་སྡིག་གི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་དུ་བཞག་ནས། ཨ་ནི་དེའི་རྣམ་ཤེས་དེ་གིས་ཨ་ནི་བག་ཆགས་དེ་འཛིན་ནས་བསྡད་ཀྱི་རེད། རྣམ་ཤེས་དེ་གིས་བག་ཆགས་དེ་འཛིན་ནས་བསྡད་ཀྱི་རེད། ལས་དགེ་སྡིག་བསགས་བཞག་རྒྱུ་གི་ལས་དེ་འཕྲོ་བརླག་མི་འགྲོ་བ་བྱས་ནས་འཛིན་མཁན་དེ་རྣམ་ཤེས་དེ་ཡིན་ཙང་། སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་ཟེར་ཁོ་རང་གི་ལས་ཀ་དེ་དེ་རེད། བྱ་བ་དེ་རེད། ཁོའི་བྱ་བ་དེ་རེད། རྣམ་ཤེས་བཞག་དགོས་ཡ་གི། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་སྲིད་པ་རྣམ་ཤེས་ཟེར་ཡ་བཞག་དགོས་ཡ་ཁོ་རང་གནད་འགག་ཁོ་རང་དེར་ཐུག་དེ་རེད། དེ་གི་དཔེ་དེ་ག་རེ་བྱས་ཡོད་རེད། ད་ཁོ་ལས་དེ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བསྒོས་ཚར་དུས་ལས་ཁོ་རང་འགག་འགྲོ་གི་རེད་བ། ལས་ཤེས་པ་ཡིན་དགོས་རེད། ཡང་མིན་ན་གཟུགས་ཡིན་དགོས་དེ། ལས་དེ་འགག་ཚར་རེད། ཡིན་ན་ཡང་ལས་དགེ་སྡིག་གི་སྟེང་ནས་བག་ཆགས་དེ་རྣམ་ཤེས་ཀྱི་སྟེང་དུ་ལྷག་གི་རེད། ད་རྣམ་ཤེས་ཀྱི་སྟེང་དུ་ལྷག་འོང་དུས་སྐབས་ལ་དེ་གི་དཔེ་དེ་ལ་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་གཞུང་ལུགས་ནང་ལ་དཔེ་ག་རེ་བྱས་ཡོད་རེད་ཟེར་ན། དཔེར་ན་ང་ཚོ་རེད་བ། ལུས་ལ་ག་རེ་ཟེར་དགོས་རེད། ང་ཚོ་ཐོད་པ་དོན་ཡ་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། ཐོད་པ། ལུས་ལ་འབུ་ཏོ་འདྲ་པོ་དེ་འདྲ་དོན་ཡ་ཡོད་རེད་བ། བྱས་ཙང་འབུ་ཏོ་འདྲ་པོ་ཅིག་དོན་ནས་ཕ་གི་འབུ་ཏོ་དེ་གི་རྩ་བ་དེ་ཕར་མ་བསད་པ་བྱས་ནས། ཁོ་གནས་སྐབས་གཅིག་ལ་ཁོ་ཨ་ནི་ཅིག་ལུས་ལ་ཡོད་པའི་རྨ་འདྲ་པོ་དོན་ཡ་གི། རྨ་གི་ཐོད་པ་དོན་ཡ་གི། དེ་གི་རྨ་གི་ཕ་གི་དེ་ང་ཚོ་གཟུགས་པོའི་ནང་ལོགས་ལ་ག་རེ་ཟེར། དེ་གི་ས་བོན་གྱི་རྫས་ཀྱི་བཟོ་འདྲ་པོ་ཆུང་ཆུང་ཅིག་ལྷག་ཡོད་ན། ང་ཚོ་ཕར་ལྟ་དུས་ཙམ་ནས་རྨ་དེ་དྲག་ཚར་བའི་བཟོ་འདྲ་ཅིག་ཡོད་རེད། རྨ་དེ་མེད་མཁན་བཟོ་འདྲ་པོ་ཅིག་རེད། ཟླ་བ་གཅིག་གཅིག་གཉིས། ལོ་གཅིག་གཉིས་དེ་འདྲའི་ལ་རྨ་དེ་ཕྱི་ལོགས་ལ་མངོན་གསལ་དོད་པོ་མེད་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། ལུས་པོའི་ནང་ལོགས་དེ་ལ་དེ་གི་རྨ་དོན་ཡ་གི་ས་བོན་གྱི་བཟོ་འདྲ་པོ་དེ་ལྷག་ཡོད་དུས། ནངས་ཉི་མ་གཅིག་ལ་སྔོན་མའི་རྨ་ཡོད་ས་དེ་ནས་ཡང་བསྐྱར་དུ་རྨ་ཅིག་དོན་འོང་ཡ་དང་ཐོད་པ་དོན་འོང་ཡ་ཅིག་ཡོད་རེད་བ། དཔེ་དེ་འདྲའི་ཅིག་ལ་བཞག་ཡོད་རེད་བ། ལས་དགེ་སྡིག་བསགས་ཚར་བའི་རྗེས་ལ། ལས་ཀྱི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་དུ་བསྒོས་ཡོད་དུས་ཙང་ནས། རྣམ་ཤེས་ཀྱི་སྟེང་དུ་བསྒོས་ཚར་དུས་སྐབས་ལ་ལས་དགེ་བ་དང་མི་དགེ་བ་ཟེར་མཁན་དེ་མངོན་གྱུར་བ་དེ་འགག་ཚར་རེད། ཁོ་རང་ས་བོན་ངོ་ལ་སོང་ཚར་རེད་བ། ཡིན་ན་ཡང་ས་བོན་དེ་ལྷག་འོང་དུས་སྐབས་ལ་ནངས་ཉི་མ་གཅིག་ལ་ས་བོན་དེ་བཅད་དང་འཕྲད་འོང་དུས་སྐབས་ལ་བརྒྱ་ཆ་100ནས་100ཁོ་ཨ་ནི་དགེ་བའི་གི་རྣམ་སྨིན་ཡིན་ན་འབྲས་བུ་བདེ་བ་ཡོང་ཡ་དང་། མི་དགེ་བའི་རྣམ་སྨིན་ཡིན་ན་འབྲས་བུ་སྡུག་བསྔལ་དེ་བརྒྱ་ཆ་100ལ་ཡོང་གི་ཡོད་རེད། ད་དེ་དཔེ་དེ་འདྲ་ཅིག་སྦྱར་ཡོད་རེད། གཞུང་ལུགས་ནང་ལ་དཔེ་དེ་འདྲ་འདྲ་བོ་སྦྱར་ཡོད་རེད། ད་འོ་ན། ཨ་ནི་ག་རེ་ཟེར་དགོས་རེད། ལས་དགེ་སྡིག་བསགས་ཚར་བའི་རྗེས་ལ་སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ་བག་ཆགས་བཞག་ཚར་བའི་རྗེས་ལ། ཁྱོན་ནས་འབྲས་བུ་དེ་ངེས་པར་དུ་སྨིན་ཡོང་གི་རེད་པས། དེའི་བར་མཚམས་ལ་དེ་ལ། དེ་ནི་ག་རེ་ཟེར་དགོས་རེད། འབྲས་བུ་མ་སྨིན་པ་བྱས་ནས་དེ་ནི་འཕྲོ་བརླག་འདྲ་བོ་རྩ་ནས་འགྲོ་རྒྱུ་ཡོད་མ་རེད་པས་ཟེར་ན་ཡོད་རེད། འཕྲོ་བརླག་འགྲོ་རྒྱུ་ཡོད་རེད། ད་འཕྲོ་བརླག་དེ་གང་འདྲའི་ཅིག་གི་ཐོག་ནས་འགྲོ་གི་རེད་ཟེར་དུས་ནི་དཔེར་ན། མི་དགེ་བའི་ལས་ཅིག་བསགས་ཡོད་ན། ལས་བསགས་ཀྱི་ལས་ཀྱི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་དུ་བཞག་ཡོད་ན། ད་གང་ཟག་དེ་གིས་དེ་ནི་མི་དགེ་བའི་གི་ལས་བསགས་པ་དེ་ལ་དམིགས་ནས། སྔོན་མ་ང་ཚོ་བདེན་བཞིའི་སྐད་ཆ་བཤད་དུས་སྐབས་ལ་དེ་ནི་ང་ཚོ་དེ་ཞུས་ཡིན་པ། གཉེན་པོ་བསྟེན་སྟངས་འདྲ་བོ་དེ་ལ་རང་རིག་མཐའ་སུ་ཞུས་ཡིན་པ། དཔེར་ན་ཆ་བཞག་ན། གཉེན་པོ་ད་ཐ་མ་འདྲ་བོ་དེ་ང་ཚོ་སོ་སོ་སྐྱེ་བོའི་གི་གཉེན་པོ་བསྟེན་ཐུབ་ཡ་དེ་གཉེན་པོ་སྟོབས་བཞི། དཔེ་སོ་སོ་གི་སྔོན་མ་བསགས་བཞག་རྒྱུ་གི་མི་དགེ་བ་དེ་ལ་དམིགས་ནས་དུག་ཁོང་དུ་ཕྱུང་བ་ལྟ་བུའི་གི་འགྱོད་སེམས་སྐྱེ། དེ་ནས་མི་དགེ་བ་དེ་དག་པའི་ཆེད་དུ་ནི་ང་ཚོ་ཅིག་མི་རྟག་པ་སྒོམ་ཡག་གི་བཟོ་འདྲ་བོ་རེད་བ། ཅིག་བདག་མེད་སྒོམ་ཡག་གི་བཟོ་འདྲ་བོ་ནི་ཅིག་ཡིག་བརྒྱ་གི་བད་ཙི་མི་ གཟུངས་སྔགས་སྒྲོག་ཡག་གི་བཟོ་འདྲ་པོ། དེ་འདྲའི་གི་ཡིག་བརྒྱ་སྒྲོག་ཡག་བཟོ་འདྲ་པོ་དེ་འདྲའི་བྱས། དེ་ནས་ཕར་ཕྱིན་ཆད་དེ་ལྟ་བུའི་བྱ་བ་ལ་མི་འཇུག་སྙམ་པའི་གི་ད་གཉེན་པོ་སྟོབས་ཤིག་སྟོབས་དྲག་པོའི་གི་ཐོག་ནས་ཡང་བཤགས་སྡོམ་བྱེད་ཡག་དེ་འདྲ་ཡོད་རེད། དེ་འདྲའི་བཤགས་སོང་ན། ཨ་ནི་ད་གིན་དཔེར་ན་རྣམ་ཤེས་ཀྱི་སྟེང་དུ་བཞག་ཡོད་པའི་བག་ཆགས་དེ་ས་བོན་རིད་པ་ནང་བཞིན་བྱས་ནས་ཁོ་རང་འབྲས་བུ་འབྱིན་རྒྱུ་མེད་མཁན་ཆགས་ཡག་དེ་འདྲའི་གི་སྐབས་ཡོད་རེད། དེ་ནང་བཞིན་ཕྱི་མ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ། ཨ་ནི་དགེ་བའི་ལས་ཀྱི་བག་ཆགས་འདྲ་པོ་དེ་འདྲ་བཞག་ཡོད་ན། དགེ་བའི་ལས་ཀྱི་བག་ཆགས་དེ་འདྲ་དགེ་བའི་ལས་ཀྱི་བག་ཆགས་འདྲ་པོ་དེ་འདྲ་བཞག་ཡོད་ན། ཨ་ནི་ལོག་ལྟ་དང་། ཨ་ནི་དཔེ་ཁོང་ཁྲོ་དྲག་པོའི་གི་དེ་ནི་དགེ་རྩ་འཇོམས་ཀྱི་ཡོད་རེད་བ། ལས་བསགས་ཚར་ན་ཡང་ལས་དེ་ཁོང་ཁྲོ་གིས་འཇོམས་ཀྱི་ཡོད་རེད། ལོག་ལྟ་གི་དེ་ནི་ལས་བཅོམ་ནས། ལོག་ལྟ་གི་དེ་ནི་ལས་བཟང་པོ་དེ་འཕེན་མི་ཐུབ་པ་བྱས་ནས་ས་བོན་རིད་པ་ནང་བཞིན་འབྲས་བུ་སྨིན་མི་ཐུབ་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྐབས་ལ། ཨ་ནི་ཕྱི་མ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ་བཞག་པའི་ལས་དགེ་སྡིག་གི་འབྲས་བུ་དེ་སྨིན་ཐུབ་ཀྱི་མ་རེད། ད་དེ་དང་དེ་འདྲ་བའི་གི་འཕྲལ་གྱི་རྐྱེན་མ་འཕྲད་ན། འཕྲལ་གྱི་རྐྱེན་མ་འཕྲད་ན་ལས་དགེ་སྡིག་ག་རེ་ཡིན་ན་ཡང་རྣམ་ཤེས་ཀྱི་སྟེང་དུ་བཞག་ནས་ལོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མི་རེ་ས་ཡ་བྱེ་བ་དུང་ཕྱུར་ཕྱིན་པ་ཡིན་ན་ཡང་ཁོ་ཆུད་ཟོས་འགྲོ་གི་མ་རེད། ནམ་ཞིག་གི་ཚེ་ན་ལས་དེའི་འབྲས་བུ་ཅིག་སྨིན་གྱི་ཡོད་རེད། ད་ལྟ་དེ་གང་ལ་ང་ཚོ་སྐད་ཆ་བཤད་ཡོང་དུས་སྐབས་ལ་ཨ་ནི་མི་དགེ་བའི་གི་དེ་ནི་བག་ཆགས་དེ་ཟད་འགྲོ་གི་རེད། དགེ་བའི་བག་ཆགས་དེ་ད་གིན་དེ་འདྲའི་ཆ་ནས་ཟད་འགྲོ་གི་རེད་ཟེར་ཡ་ཡོད་རེད་བ། ད་བག་ཆགས་ཟད་འགྲོ་གི་རེད་ཟེར་ཡ་དེ། གང་ཅིའི་ཕྱིར་ཟེར་གི་ཡོད་རེད་ཟེར་དུས་སྐབས་ལ་དེའི་གི་འབྲས་བུ། དེ་ལ་ཨ་ནི་འབྲས་བུ་སྡུག་བསྔལ་འབྱིན་པའི་ནུས་པ་མེད་མཁན་བཟོ་བཞག་ཡ་དང་། དེ་ལ་འབྲས་བུ་བདེ་བ་འབྱིན་པའི་ནུས་པ་མེད་མཁན་བཟོ་བཞག་ཡ་དེ་འདྲའི་ཕྱིར་ཟེར་གི་ཡོད་རེད་མ་གཏོགས། ཨ་ནི་བག་ཆགས་དངོས་གནས་ཁོ་རང་མེད་མཁན་ཆགས་ཀྱི་ཡོད་མ་རེད། བག་ཆགས་དེ་ལྷག་འགྲོ་གི་རེད། ཡིན་ན་ཡང་དེ་ལ་འབྲས་བུ་བདེ་བ་དང་སྡུག་བསྔལ་འབྱིན་པའི་ནུས་པ་དེ་མེད་མཁན་བཟོ་བཞག་གི་རེད། རྒན་ལགས་དེ་ཞུ་དགོས་ད། བག་ཆགས་ཁོ་རང་རྦད་དེ་ཁོ་རང་མེད་པ་ཆགས་ཡ་དེ་ལམ་ཟག་མེད་མངོན་དུ་བྱེད་དེ་མ་གཏོགས་ཆགས་ཐུབ་ཀྱི་མ་རེད། ལམ་ཟག་མེད་ཡོད་རེད་བ། ཟག་མེད་ལམ་མངོན་དུ་བྱེད་འོང་དུས་སྐབས་ལ་དེ་ནི་གཉེན་པོ་དངོས་གཉེན་མངོན་དུ་བྱེད་འོང་དུས་སྐབས་ལ་བག་ཆགས་དེ་ལྡོག་ཐུབ་ཀྱི་རེད་མ་གཏོགས། དངོས་གཉེན་མངོན་དུ་བྱེད་མ་ཐུབ་པའི་བར་མཚམས་ལ་གཉེན་པོ་སྟོབས་བཞི་ཟེར་ཡ་འདྲ་པོ་དེ་འདྲ་གི་ཐོག་ནས། དེ་མི་དགེ་བའི་གི་དེ་ནི་ལས་ཀྱི་བག་ཆགས་དེ་ལ་འབྲས་བུ་སྡུག་བསྔལ་འབྱིན་པའི་ནུས་མེད་བཟོ་ཡ་དང་། དགེ་བའི་ལས་ཀྱི་བག་ཆགས་དེ་ལ་འབྲས་བུ་བདེ་བ་འབྱིན་པ་ནུས་མེད་བཟོ་ཡ་དེ་འདྲ་ཡོང་གི་རེད། གཉེན་པོ་སྟོབས་བཞི་གི་ཐོག་ནས། ད་གིན་ངས་ཞུ་ཡ་གི་ག་རེ་ཟེར་དགོས་རེད། ཨ་ནི་ལས་དགེ་སྡིག་བསགས་ཚར་བའི་རྗེས་ལ་འབྲས་བུ་རྣམ་སྨིན་མ་འབྱིན་གྱི་བར་མཚམས་ལ་དེ་ལ་དེ་ནི་ལས་དགེ་སྡིག་གཉེན་པོ་དེ་ཆུད་ཟོས་འགྲོ་བ་ད་མེད་པ་བཟོ་རྒྱུ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་ཡ་དེ་ད་གིན་དེ་རེད། འཕྲལ་རྐྱེན་ད་གིན་དེ་རེད། རྐྱེན་ད་གིན་དེ་འདྲ་ཅིག་ཏུ་གལ་སྲིད་མ་འཕྲད་པ་ཡིན་ན་ཨ་ནི་ནམ་ཡང་ལས་བསགས་ནས་ལས་ཀྱི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་དུ་བསྒོས་ཚར་བའི་རྗེས་ལ། འབྲས་བུ་རྣམ་སྨིན་མ་སྨིན་གྱི་བར་མཚམས་ལ་དེ་ལ་ཡོད་མ་རེད། ད་དེ་སྲིད་ག་ཚོད་ཕྱིན་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་སྨིན་ཡོང་གི་རེད། དེ་འདྲ་ཡིན་ཙང་ལས་བསགས་ཚར་བའི་རྗེས་ལ་འབྲས་བུ་རྣམ་སྨིན་མ་འབྱིན་གྱི་བར་མཚམས་ལ་དེ་ལ་དཔེ་འབྲེལ་མཐུད་བྱེད་མཁན་བཟོ་འདྲ་བོ་ཅིག་ཡོད་རེད་བ། དེ་ཁོ་ལས་ཆུད་མི་ཟ་བ་བྱས་ནས་མར་ཨ་ནི་མཐུད་རྒྱག་མཁན་འདྲ་བོ་དེ་སུས་རྒྱག་གི་རེད་ཟེར་ན་ཁྱི་འགྲོ་མཁན་དེ། ཁོ་གནས་ས་ཅིག་དགོས་རེད་བ། འཕྲོ་བརླག་མི་འགྲོ་བ་ཅིག་གནས་ས་ཅིག་དགོས་རེད་བ། གནས་ས་དེ་ག་རེ་གི་ཐོག་ལ་གནས་ཀྱི་རེད། གནས་ས་དེ་ག་རེ་གི་ཐོག་ལ་གནས་ཀྱི་རེད་ཟེར་དུས་སྐབས་ལ་ཨ་ནི། གནས་ས་དེ་ག་རེ་ཟེར་དགོས་རེད། ཨ་ནི་ཁོ་རྣམ་ཤེས་ཀྱི་སྟེང་གནས་ནས་བསྡད་ཀྱི་རེད་ཟེར། ད་དེ་ཞུ་དགོས་རེད། ད་དེ་ཞུ་དགོས་ཞུ་ཡ་དེ་གཙོ་བོ་དེ། ད་ད་རིང་འདི་ནང་ལ་དམིགས་བསལ་གྱི་བཀའ་མོལ་ཞུ་དགོས་ཅིག་ཡོད་རེད། རྒན་ལགས། དེ་ག་རེ་རེད་ཟེར་ན། སྔས་མ་ང་ཚོ་ལན་མང་པོ་ཞུས་ཚར་བ་རེད། བྱེ་བྲག་སྨྲ་བའི་གི་བག་ཆགས་ཁས་ལེན་གྱི་མ་རེད། བག་ཆགས་ཁས་མི་ལེན་པ་ཡིན་ཙང་། ཨ་ནི་ལུས་ངག་ཡིད་གསུམ་གྱི་ལས་བསགས་ཚར་བའི་རྗེས་ལ་ལས་ཀྱི་བག་ཆགས་བསྒོ་ས་གི་རྣམ་ཤེས་ཟེར་ཡ་དེ་དགོས་ཀྱི་ཡོད་མ་རེད། ཁོང་ཚོ་བྱས་ན། ལས་བསགས་ཚར་བའི་རྗེས་ལ་ལས་ཀྱི་གོ་ཆ་ཅིག་ཡོད་ར། གོ་ཤེས་དེ་གང་ཟག་ཁོ་རང་རྗེས་ལ་ལྷག་འགྲོ་གི་རེད། དེ་རེད་མ་གཏོགས་དེ་གནས་ས་གི་རྣམ་ཤེས་དགོས་མ་རེད། དེ་ནི་ལས་ཀྱི་བག་ཆགས་ཁས་ལེན་གྱི་མ་རེད། དེ་གནད་འགག་ཆེན་པོ་གཅིག་རེད། གནད་དེ་ལ་ཐུག་བྱས་ང་ཚོ་བྱེ་བྲག་སྨྲ་བ་བྱས་ན། དཔེར་ན་ང་ཚོ་ཆ་བཞག་ན་བྱེ་བྲག་སྨྲ་བ་མ་གཏོགས་པའི་གི་གྲུབ་མཐའ་གོང་མ་རྣམས་ཀྱིས་བྱས་ན། ཕྱི་མ་རྣམ་ཤེས་ཀྱི་རྟེན་འབྲེལ་དེ་རྒྱུད་སྡེ་གི་རྣམ་ཤེས་རེད་བ། རྒྱུད་སྡེ་གི་རྣམ་ཤེས་ཟེར་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ང་ཚོ་ཡན་ལག་12་ཕར་བགོ་བཤའ་བཏང་འོང་དུས་སྐབས་ལ་རྒྱུ་དྲུག་དང་འབྲས་བུ་དྲུག་བྱས་ནས་12་བཟོ་དགོས་རེད་བ། ད་བྱེ་བྲག་སྨྲ་བའི་ལུགས་ལ་བྱས་ན་རྒྱུ་དེ་ལ་ལྔ་མ་གཏོགས་ཡོད་མ་རེད། རྣམ་ཤེས་དེ་ལ་དེ་ནི་དཔེ་འབྲས་བུ། ལས་ཀྱི་འབྲས་བུ་མི་འདི་མ་གཏོགས་རྣམ་ཤེས་གྲུབ་ཀྱི་མ་རེད། ཕྱི་མ་རྣམ་ཤེས་ཟེར་ཡ་དེ་ལས་ཀྱི་འབྲས་བུ་མི་འདི་ལ་མ་གཏོགས་བཞག་གི་མ་རེད། ལས་ཀྱི་འབྲས་བུ་སྐྱེ་བ་ཕྱི་མ། དཔེར་ན་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར། མི་དགེ་བར་སྲིད་ཀྱི་རྒྱུད་ལ་སྐྱེ་སྲིད་ལ་མར་སྐྱེ་བ་ལེན་འོང་དུས་མ་གཏོགས་ཕྱི་མ་རྣམ་ཤེས་ཟེར་ཡ་དེ་བཞག་གི་མ་རེད། ག་རེ་ཟེར་ན། ཁོ་ག་རེ་ཟེར་དགོས་རེད། ལུས་ངག་ཡིད་གསུམ་གྱི་ལས་བསགས་ཚར་བའི་རྗེས་ལ་ལས་ཀྱི་བག་ཆགས་བསྒོ་ས་གི་ཕྱི་མ་རྣམ་ཤེས་དགོས་ཀྱི་མ་རེད། ཕྱི་མ་རྣམ་ཤེས་ཟེར་ཡ་དེ་ལས་ཀྱི་ནུས་པ་དེ་ཡར་སད་ནས་ལས་ཀྱི་འབྲས་བུ་སྨིན་ནས་རྗེས་མ་གང་ཟག་དེ་སྐྱེ་བ་ལེན་འོང་དུས་སྐབས་ལ་གྲུབ་བསྡད་ཡ་གི་རྣམ་ཤེས་དེ་ལ་མ་གཏོགས་བཞག་གི་མ་རེད། དེ་བྱས་དུས་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན་ཡན་ལག་12་ཀྱི་ནང་ནས་རྒྱུ་དྲུག་དང་འབྲས་བུ་དྲུག་ཡོད་མ་རེད། རྒྱུ་ལྔ་དང་འབྲས་བུ་བདུན་ཆགས་ཀྱི་རེད། དེ་བྱས་དུས་ཕྱི་མ་རྣམ་ཤེས་ཀྱི་རྟེན་འབྲེལ་ཁས་ལེན་གྱི་རེད། དེ་ཡིན་ན་ཡང་དེ་བག་ཆགས་བསྒོ་གཞི་བྱས་པའི་རྣམ་ཤེས་ཁས་ལེན་གྱི་མ་རེད། ཨ་ནི། ཡན་ལག་12་ཕར་བགོ་བཤའ་བཏང་འོང་དུས་རྒྱུ་དྲུག་དང་འབྲས་བུ་དྲུག་བཞག་འོང་དུས་རྒྱུ་དྲུག་གི་ཁུ་ཐོག་ལ་ཡོད་མ་རེད། རྒྱུ་དྲུག་བཞག་གི་མ་རེད། རྒྱུ་ལྔ་མ་གཏོགས། ནུས་པ་ཡང་ཟེར་གྱི་མ་རེད། བག་ཆགས་ཡང་ཟེར་གྱི་མ་རེད། ལུས་ངག་ཡིད་གསུམ་གྱི་ལས་བསགས་ཚར་བའི་རྗེས་ལ་ལས་ཀྱི་གོ་ཆ་དེ་ལྷག་གི་རེད་ཅེས་པ་རེད། གོ་ཆ་དེ་ཁོང་ཚོ་གི་མིས་བག་ཆགས་བཏགས་ཀྱི་ཡོད་མ་རེད། ད་གོ་ཆ་དེ་མར་སུས་ཀྱིས་མཐུད་ཀ་རྒྱག་གི་རེད་ཟེར་ན་ཐོབ་པ་ཟེར་ཡ་ཅིག་ཐ་ན་རོ་ཐོབ་པ་ཅིག་ཐོབ་པ་ཟེར་ཡ་ཅིག་ཡོད་རེད། དེའི་གི་མར་མཐུད་འགྲོ་གི་རེད། རྣམ་ཤེས་དགོས་ཀྱི་མ་རེད་ཟེར་གོ། ད་ལྟ་དེ་ཁོང་ཚོ་གོ་ནོར་ཐེབས་ས་རེད། ངས་གསལ་བཤད་ཅིག་མ་བྱས་ན། རྣམ་ཤེས་ལ་འབྲས་བུ་མ་གཏོགས་རྒྱུ་ཡོད་མ་རེད་ཟེར་ཡ་དེ། ཡན་ལག་12ཀྱི་ནང་གསེས་དུ་བྱས་པའི་ཨ་ནི། རྒྱུ་དྲུག་དེ་ཀུན་འབྱུང་བདེན་པ་རེད་བ། འབྲས་བུ་དྲུག་དེ་སྡུག་བསྔལ་བདེན་པ་རེད་བ། དེའི་ནང་ནས་མདོ་སྡེ་པ་ཡན་ཆད་བྱས་ན། རྒྱུ་དྲུག་དེ་ཀུན་འབྱུང་བདེན་པར་བཞག་གི་རེད། འབྲས་བུ་དྲུག་དེ་སྡུག་བདེན་བཞག་གི་རེད་བ། ད་བྱེ་བྲག་སྨྲ་ཡན་ཆད་པ་ཡིན་ན། རྒྱུ་ལྔ་དེ་ཀུན་འབྱུང་བདེན་པ་རེད། རྣམ་ཤེས་དེ་ཨ་ནི་སྡུག་བདེན་ལ་མར་བཞག་ནས་འབྲས་བུ་རྟེན་འབྲེལ་ལ་མར་བཞག་དགོས་རེད། འབྲས་བུ་རྟེན་འབྲེལ་ལ་བཞག་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། སྐྱེ་བ་ལེན་འོ་དེ་གྲུབ་ཡ་དེ་རེད་ད། འབྲས་བུ་རྟེན་འབྲེལ་གྲུབ་དེ་སྐྱེ་བ་ལེན་དེ། དཔེར་ན་སྔ་ཕྱི་ལྟ་བུ་ཅིག་ཡིན་ན་ཨ་ནི་ཕ་མའི་ཁུ་ཁྲག་ཡོད་སའི་ཉིང་མཚམས་སྦྱོར་བ་ནས་འགོ་ཚུགས་དེ་གྲུབ་ཡ་དེ་རེད། བྱས་ཙང་། ཡན་ལག་12ཀྱི་ནང་གསེས་དུ་བྱས་པའི་གསུམ་པ་རྣམ་ཤེས་དེ་འབྲས་དུས་ཀྱི་རྣམ་ཤེས་མ་གཏོགས་ཡོད་མ་རེད། ད་གིན་རྒན་ལགས་གསུངས་པ་ནང་བཞིན། འབྲས་དུས་ཀྱི་རྣམ་ཤེས་ཟེར་དུས་སྐབས་ལ་རྗེས་མ་སྐྱེ་བ་ལེན་དུས་མ་གཏོགས་གྲུབ་ཀྱི་མ་རེད། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ། བྱེ་བྲག་སྨྲ་བ་མ་གཏོགས་པའི་གྲུབ་མཐའ་གཞན་པ་དེ་ཚོ་གིས་བྱས་པ་ཡིན་ན་རྣམ་ཤེས་དེ་དང་པོ་ཉིད་ནས་གྲུབ་དགོས་རེད། ལས་ཀྱི་བག་ཆགས་བསྒོ་དུས་ནས་གྲུབ་དགོས་ཏེ། སྐྱེ་བ་མ་ལེན་པའི་སྔོན་ནས་གྲུབ་དགོས་རེད། ཁོ་རང་དང་པོ་ལས་བསགས་ནས་བག་ཆགས་བསྒོ་བ་དེ་བསྒོ་ས་དེ་དགོས་རེད་བ། ད་ད་ལྟ་ག་རེ་ཟེར་བ་རེད། རྣམ་ཤེས་དེ་ག་རེ་ཟེར་བ་རེད། སྐྱེ་བ་ལེན་དུས་གཞི་ནས་གྲུབ་ཀྱི་རེད་ཟེར་ཡ་དེ། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་རྣམ་ཤེས་དེ་རེད་ཟེར་དགོས་པ་ལྟ་བུ་དེ་ཡང་ཁོ་ཚོ་སྐྱེ་བ་མ་ལེན་པའི་སྔོན་ནས་རྣམ་ཤེས་ཡོད་མ་རེད་པས་ཟེར་ཡ་ཅིག་བྱས་ན་དོགས་པ་ཟ་བསྡད་ཡོད་ཀྱི་རེད། ད་ལས་ཀྱི་བག་ཆགས་བསྒོ་གཞི་བྱས་པའི་གི་རྣམ་ཤེས་དེ། དེ་ནི་ཐལ་འགྱུར་བ་མ་གཏོགས་པའི་ཨ་ནི་གྲུབ་མཐའ་གཞན་པ་ཡོངས་རྫོགས་ཀྱིས་ག་རེ་བཞག་གི་རེད་ཟེར་ན། ཨ་ནི་གང་ཟག་རྫས་ཡོད་པ་དེར་བཞག་གི་རེད། མཚན་བཅས་ཀྱི་རྣམ་ཤེས་དེར་བཞག་གི་རེད། ད་ནང་གསེས་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་ཚོ་ལུགས་རྗེས་འཇུག་སེམས་ཙམ་པས་བྱས་ན་ཀུན་གཞི་རྣམ་ཤེས་ལ་བཞག་གི་རེད། ལུགས་རྗེས་འཇུག་གི་སེམས་ཙམ་པ་མ་ཡིན་པའི་གི་ཨ་ནི་གྲུབ་མཐའ་དེ་གས་དེ་གས་བྱས་ན་ག་རེ་ལ་བཞག་གི་རེད་ཟེར་ན་གང་ཟག་རྫས་ཡོད་པ། ཨ་ནི་ང་ཚོ་རྣམ་ཤེས་ངོ་བོར་བྱས་པའི་གང་ཟག་ཞེས་པ་དེ་ལ་བཞག་གི་རེད། ཐལ་འགྱུར་བས་ད་རྣམ་ཤེས་ངོ་བོར་བྱས་པའི་གང་ཟག་བཞག་གི་ཡོད་མ་རེད་དེ། ཡིན་ན་ཡང་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ། ཨ་ནི་གྲུབ་པ་ཡིད་ཀྱི་རྣམ་ཤེས་ལ་མ་གཏོགས་སྒོ་ལྔའི་རྣམ་ཤེས་ལ་བཞག་མཁན་སུ་གཅིག་ཡོད་མ་རེད་ད། རྣམ་ཤེས་གྲུབ་པ་དེ་ལ་རྣམ་ཤེས་གྲུབ་པ་ཟེར་ན་མི་འདུག་ཡིད་ཀྱི་རྣམ་ཤེས་ལ་བཞག་ཡ་མ་གཏོགས། སྒོ་ལྔའི་རྣམ་ཤེས་ལ་བཞག་མཁན་གྲུབ་མཐའ་སུ་གཅིག་ཡོད་མ་རེད། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་དེ་ཟེར་བཞག་དགོས་དོ། གྲུབ་པ་ཡིད་ཀྱི་རྣམ་ཤེས་ཟེར་ན་དེ་ཟེར་ས་མ་རེད། ཡིད་ཀྱི་རྣམ་ཤེས་ཟེར་ན་ཡག་ས་རེད། གང་ཡིན་ཟེར་ན། ཨ་ནི་ལུགས་རྗེས་འཇུག་སེམས་ཙམ་པ་དེ་ནི་གྲུབ་པ་མ་རེད་བ། བརྗེད་པ་ཆགས་འགྲོ་གི་རེད། ཡིན་ན་ཡིད་ཀྱི་རྣམ་ཤེས་རེད། ད་ཡིད་ཀྱི་རྣམ་ཤེས་ཟེར་ན་ཡག་ཤོས་རེད་ཤག་ད་ལུགས་རྗེས་འཇུག་སེམས་ཙམ་པ་མ་གཏོགས་བྱས་ན་ཨ་ནི་གྲུབ་པ་ཡིད་ཀྱི་རྣམ་ཤེས་ཟེར་ན་འགྲིག་གི་རེད་ཨང་། དེ་འདྲ་ཡིན་དུས་ཙང་ནས་སྔོན་མ་ལ་ཞུས་ཚར་རེད། ད་ཐལ་འགྱུར་བ་ལྟ་བུ་ཅིག་ཡིན་ན་གང་ཟག་རྫས་ཡོད་པ་ཁས་མི་ལེན་པ་ཚོ་རེད་མ་གཏོགས་བག་ཆགས་བསྒོ་གཞི་དེ་ཨ་ནི་ཡིད་ཀྱི་རྣམ་ཤེས་སྟེང་དུ་བསྒོ་དགོས་པ་གཅིག་པ་རེད། གྲུབ་པ་ཡིད་ཀྱི་རྣམ་ཤེས་སྟེང་དུ་བསྒོ་དགོས་པ་གཅིག་པ་རེད། ད་དེ་གྲུབ་པ་ཡིད་ཀྱི་རྣམ་ཤེས་དེ་ག་རེ་རེད་ཟེར་སྐད་ཆ་ཞིབ་ཚགས་པོ་དེ་ང་ཚོ་དེ་རྗེས་མའི་སློབ་ཚན་ནས་ཞུ་གི་ཡིན་ད། ད་དུང་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་སྐོར་ཏོག་ཙམ་ཞུ་རྒྱུ་ལྷག་ཡོད། དེ་གས་དེ་རྗེས་མའི་སློབ་ཚན་ནས་ཞུ་གི་ཡིན། དེ་ནས་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ཁྱེད་རང་ཚོར་བཞག་གི་བྱུང་སོང་། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། རྒན་བཀྲ་ཤིས་བསྟན་འཛིན་ཐུགས་རྗེ་ཆེ་རྒན་ལགས།